在菩萨，甚深般若波罗蜜多时，照见五蕴皆空，度一切苦。舍利子，色不异空，空不异色，色即是空，空即是色，受想行识亦复如是。舍利子，诸法空相，不生不灭，不垢不净，不增不减，是故空中无色，无受想行识，无眼耳鼻舌身意，无色声香味触法，无眼界乃至无意识界，无明意，无明尽，乃至无老死意，无老死尽，无苦集灭道，无智亦无得，亦无所得故，菩提萨埵依般若波罗蜜多故，心无挂碍，无挂碍故，无有恐怖，远离颠倒梦想，究竟涅槃。三世诸佛依般若波罗蜜多，得阿耨多罗三藐三菩提，故知般若波罗蜜多是大神咒，是大明咒，是无上咒，是无等等咒，能除一切苦，真实不虚，故说般若波罗蜜多。经说昼夜，揭谛揭谛，波罗揭谛，波罗僧揭谛，菩提萨婆。愿消三障诸烦恼，愿得智慧正明了。普愿在藏心，消除世世常行菩萨道。བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཉན་ཐོས་ཞི་བ་ཚུལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིའི་དོན་མཛད་གང་ཡིན་དང་། འགྲོ་ལ་ཕན་པ་ཕྱིར་ན་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ། གང་དག་ཡང་དག་བདེན་པའི་དོན་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཁྱབ་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། རྟག་ཆད་མཐའ་མེད་རྒྱུན་ཆད་མེད། སྤྲོས་པ་ཉེར་ཞི། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། གང་གི་ཐུགས་སྲས་ཉིད་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་གོ་ཏམ་དེ་ལ་ཕྱག་འཚལ་ལོ། ཡ་ད་སངས་རྒྱས་ཀྱི་ཆོས། ཁ་སང་ཡང་ད་གོང་དུ་ཞུས་པ་ནང་བཞིན་རེད། སངས་རྒྱས་ཀྱི་ཆོས་དེ་ག་འདྲ་ཞིག་རེད་ཟེར་ལབ་ན། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཨ་ནི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་། ད་དེ་སངས་རྒྱས་ཀྱི་ཆོས་དེ་འདྲ་ཞིག་རེད་ཟེར་ནས་བཤད་བསྡད་ཀྱི་ཡོད། ད་སྤྱོད་པ་འཚེ་བ་མེད་པ་ཟེར་བསྡད་ཡ་དེ་ཨ་ནི་རབ་ལ་ཐུབ་ན་གཞན་ལ་ཡང་ཕན་བཏགས། གལ་ཏེ་གཞན་ལ་ཕན་བཏགས་མ་ཐུབ་ན་ཨ་ནི་གཞན་ལ་གནོད་པ་མི་བྱེད་ཡ། ད་དེ་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་བྱས། དེ་ནས་ལྟ་བ་རྟེན་འབྱུང་ཟེར་བསྡད་ཡ་དེ་ལ་རྟེན་འབྱུང་གཉིས་བཤད། རྒྱུ་འབྲས་ཀྱི་རྟེན་འབྱུང་གཅིག་བཤད། ད་འདི་ནང་པའི་གྲུབ་མཐའ་སྨྲ་བ་བཞི་ག་ལོག་གི་འདོད་པ་བྱས། ཨ་ནི་རྟེན་འབྱུང་རིམ་པ་གཉིས་པ་འདི་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་། ཡང་ན་ལྟོས་ནས་གྲུབ་པའི་རྟེན་འབྱུང་། ལྟོས་ནས་གྲུབ་པ་ཡིན་ཙང་རྟེན་ཅིང་འབྲེལ་པར་འབྱུང་བ་རེད་ཟེར་ཡག་གི་ད་ལྟོས་གྲུབ་ཀྱི་རྟེན་འབྱུང་གཉིས་བཤད། ད་སྤྱོད་པ་འཚེ་བ་མེད་པ་ཟེར་ཡག་དེ་བྱེད་དགོས་ཡག་གི་ད་རྒྱུ་མཚན་དེ་ཨ་ནི་དཀོན་མཆོག་གིས་བཀའ་གནང་བ་རེད་ཟེར་ཡག་རོ། བཅོམ་ལྡན་འདས་ཀྱི་དགོངས་པ་རེད་ཟེར་ཡག་དེ་མིན་པ་བྱས། སྤྱོད་པ་འཚེ་བ་མེད་པ་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ལབ་ན། རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། རང་གི་ཨ་ནི་མི་འདོད་པའི་སྡུག་བསྔལ་དེ་དང་འདོད་པའི་བདེ་སྐྱིད་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་དགོས་ཀྱི་རེད། ག་རེ་ཟེར་ན། རྒྱུ་འབྲས་ཀྱི་རྟེན་འབྱུང་འདི་གིས་ད་ག་ཚོད་རེད་ཕ་གིའི་བསམ་བློ་བཏང་ནས་དེའི་ཐོག་ནས་ཨ་ནི་གཞན་ལ་ཕན་བཏགས་ན་རང་ལ་བདེ་སྐྱིད་ཡོང་གི་རེད། གཞན་ལ་གནོད་པ་བསྐྱལ་ན་རང་ལ་སྡུག་བསྔལ་ཡོང་གི་རེད་ཟེར་ཡག་གི་ད་སྤྱོད་པ་འཚེ་བ་མེད་པ་འདི་ལྟ་བ་རྟེན་འབྱུང་གི་ཐོག་ནས་འགྲོ་ཡོང་གི་འདུག་བ། དེ་ལྟར་རྟེན་འབྱུང་གི་རྒྱུ་འབྲས་ཀྱི་རྟེན་འབྱུང་དེ་བསམ་བློ་བཏང་ནས་གཞན་ལ་འཚེ་བ་མི་བྱེད་ཡ། ད་དེ་གི་ཨ་ནི་སྡུག་བསྔལ་གསུམ་བཤད་པས། སྡུག་བསྔལ་གྱི་སྡུག་བསྔལ་ཚོར་བ་སྡུག་བསྔལ་དེ་ལས་ད་དེ་ལ་སྐྱེ་ཡ་དེ་བསོད་ནམས་མ་ཡིན་པའི་ལས། གཞན་ལ་གནོད་པ་བྱས་ན་བསོད་ནམས་མ་ཡིན་པའི་ལས་རེད། དེའི་འབྲས་བུ་དེ་ངན་འགྲོའི་གནས་ལ་སྐྱེས་ནས་སྡུག་བསྔལ་གྱི་སྡུག་བསྔལ་གྱི་ཚོར་བ་ཤུགས་དྲག་པོ་ཡོང་བསྡད་ཡ་ཅིག་ད་དེ་ལས་ཐར་བའི་ཨ་ནི་མངོན་མཐོའི་ལུས་རྟེན་ད་སྒྲུབ་ཡ་ཅིག་འོ་ད་བྱས་ནས་འོ་ད་རྟེན་ཅིང་འབྲེལ་པར་འབྱུང་བའི་རྒྱུ་འབྲས་ཀྱི་རྟེན་འབྱུང་བསམ་བློ་བཏང་ནས་གཞན་ལ་འཚེ་བ་མི་བྱེད་ཡ། གཞན་ལ་འཚེ་བ་སྡོམ། ཨ་ནི་ག་ཚོད་ཐུབ་ཐུབ་གཞན་ལ་ཕན་བཏགས། དེའི་སྒོ་ནས་ཕྱི་མ་མངོན་མཐོའི་ལུས་ད་ལྟའི་མངོན་མཐོའི་ལུས་རྟེན་འདི་ཡང་བདེ་ཞིང་སྐྱིད་པ་ཅིག་ཡོང་ཡ་ད། ཚེ་རབས་ཕྱི་མ་རྣམས་སུ་ཡིན་ན་ཡང་མངོན་མཐོའི་ལུས་རྟེན་ཐོབ་ཐུབ་ཡ་ཅིག་གི། འོ་ད་འདི་གི་ཨ་ནི་ག་རེ་ཟེར་དེ། དབུ་མ་རིན་ཆེན་ཕྲེང་བའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་བསྒྲུབ་བྱ་མངོན་མཐོ་ངེས་ལེགས་གཉིས་རེད་ཟེར་ནས་གསུངས་བཞིན་ཡོད་རེད། ད་དེ་འདྲའི་གི་ད་མངོན་མཐོ་སྒྲུབ་ཡ་དེ་རྟེན་ཅིང་འབྲེལ་པར་འབྱུང་བའི་རྒྱུ་འབྲས་ཀྱི་རྟེན་འབྱུང་དེ་བསམ་བློ་བཏང་ནས་མངོན་མཐོ་སྒྲུབ་ཡ་དེ་བྱས། ད་དེ་ནས་ལྟོས་ནས་གྲུབ་པའི་རྟེན་འབྱུང་ཟེར་ཡ་དེ་གི་ གོ་བ་བླངས་ནས་དེ་ལ་ངེས་པ་རྙེད་ཡོང་དུས་ཙ་ནས་ཁོ་ལྟོས་ནས་གྲུབ་པ་ཡིན་དུས། ལྟོས་མེད་རང་དབང་གིས་གྲུབ་པ་ཅིག་མེད་པ་རེད། ལྟོས་མེད་རང་དབང་གིས་གྲུབ་པ་ཅིག་མེད་པ་ཡིན་དུས་ཙ་ནས་ང་རང་ཚོ་བློ་ལ། ང་རང་ཉིད་དང་། ད་ག་ནང་བཞིན་གྱི་ང་ཡི་འདོད་པའི་བདེ་སྐྱིད་དང་མི་འདོད་པའི་སྡུག་བསྔལ་དང་། བདེ་སྡུག་གང་ལ་བརྟེན་ནས་ཡོང་ཡག་གི་ཨ་ནི་ཕྱི་ནང་གི་རྒྱུ་རྐྱེན། བདེ་སྐྱིད་དེ་ཐམས་ཅད་ལོ་ང་རང་ཚོ་ལ། དོན་གྱི་ངོས་ནས་གྲུབ་པ་ཞིག་ང་ཚོ་བློ་ལ་ཤར་ཡོང་གི་ཡོད་རེད། ལྟོས་ནས་གྲུབ་པ་ཙམ་ཞིག་བློ་ལ་ང་ཚོ་ཤར་གྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟོས་ནས་གྲུབ་པའི་རྟེན་འབྱུང་གི་གོ་བ་ཡག་པོ་སླེབས། དེ་ལ་བསམ་བློ་ཡང་ཡང་བཏང་བྱས་ཡོང་དུས་ཨ་ནི་གཞི་ནས་ཅིག་ཕྱི་ནང་གི་ཆོས་ལ་ཅིག་དོན་གྱི་ངོས་ནས་གྲུབ་པ་དང་སྣང་ཞིང་སྣང་བ་ལྟར་དུ་ཞེན་པའི་ཨ་འཐས་ཀྱི་འཛིན་པ་འདི་ཤུགས་ཆུང་ཆུང་ཆུང་འགྲོ་བསྡད་ཅིག་མཐར་ད་དེ་འདྲ་འདྲ་བའི་ཨ་ནི་བདག་ཏུ་འཛིན་པའི་འཛིན་པ་དེ་མེད་པ་བཟོ་ཐུབ་ཡ་ཅིག་དེའི་ཐོག་ནས་ཨ་ནི་ངེས་ལེགས་ཐར་པའི་གོ་འཕང་སྒྲུབ་ཡ་ཅིག་དེ་ཡང་ད་མཁན་ཆེན་ཞི་བ་འཚོའི་ཨ་ནི་གསུང་། ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ཡ་འདི་གི་འགྲེལ་པ། སློབ་དཔོན་ཀ་མ་ལ་ཤཱི་ལའི་འགྲེལ་པ་རྒྱས་ཐག་ཆོད་ཞིག་འདུག་ག་འགྲེལ་པ་འདི་ནང་ལ་ཡ་འདི་གསུངས་ཤག་རྟེན་འབྱུང་གཉིས་བྱས། རྒྱུ་འབྲས་ཀྱི་རྟེན་འབྱུང་ཤེས་པའི་སྒོ་ནས་མངོན་མཐོ་སྒྲུབ་ཡ། ལྟོས་གྲུབ་ཀྱི་རྟེན་འབྲེལ་ཤེས་པའི་སྒོ་ནས་ངེས་ལེགས་སྒྲུབ་ཡ་ཟེར་འདི་གསུངས་ཡིན་པ་རེད། བྱས་ཙང་ཀ་བ་སྤྱོད་པ་འཚེ་བ་མེད་པ་དེ་སྒྲུབ་ཡག་གི་རྒྱབ་རྟེན་དེ་རྟེན་འབྱུང་གི་ལྟ་བའི་ཐོག་ནས་སྒྲུབ་ཡག་ཅིག་ད་དེ་སངས་རྒྱས་པའི་ཐུན་མོང་མ་ཡིན་པ་ཅིག་རེད་ཤག་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པ་ཅིག་ཨེ་ནི་གཉིས་ནས། སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་སྐྱེ་བ་སྔ་ཕྱི་ཁས་མ་བླངས་ནས་ཚེ་འདི་ག་རྐྱང་རྐྱང་ལས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་འཚེ་བས་ད་མི་ཚང་མ་ལ་མི་མང་པོ་ལ་རྙོག་དྲ་བཟོ་གི་འདུག་ག་ཨེ་ནི་དངངས་སྐྲག་བར་བསྡད་དགོས་ཀྱི་འདུག་ག་དཔེར་ན་ཨ་མི་རི་ཀ་ལ་ཡ། དེ་ཟླ་བ་11པའི། ཟླ་བ་9པའི་འོ་ཟླ་བ་9པའི་ཚེས་11གི་དོན་རྐྱེན་དེ་བྱུང་བའི་རྗེས་ལ་ཡ། རེད། September 11th། དོན་རྐྱེན་བྱུང་བའི་རྗེས་ལ་ཡ། ད་ཨ་མི་རི་ཀའི་སྤྱིར་བཏང་ཨ་མི་རི་ཀའི་ནང་ལ་ཡ་ཅིག་འཇིགས་སྣང་རོ་ཞེད་སྣང་རོ་གསར་པ་ཅིག་སླེབས་ཡ་རོ། ཨ་ནི་དམ་དྲག་ཏོག་ཙམ་འགྲོ་ཡ་སོགས་རོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡི་དེ་འཚེ་བའི་ད་སྤྱོད་པ་ལ་བརྟེན་ནས་མི་ལ་དངངས་སྐྲག་སླེབས་ཡོད་རེད་བ། ད་དེ་འདྲ་ཡིན་དུས་ཨ་ནི་འཛམ་བུ་གླིང་ག་ས་ག་ལ་རེད། ད་ག་ས་ག་ལ་ད་འཚེ་བས་ཅིག་རྐྱེན་བྱས་ནས་མི་མང་པོ་ད་ག་ཚོད་དེ་དཔེར་ན་ཨབ་གྷ་ནི་སི་ཐན་དང་ཨ་ནི་ཨི་རག་དང་ད་དེ་ཚོ་ནང་ཆ་བཞག་ན་ཧ་མོ་འཚེ་བས་རྐྱེན་པས་སྡུག་བསྔལ་ཞེ་པོ་བྱུང་འདུག་བ། ཝའི་ལེན་སི་ཟེར་ཡ་དེ་རྣམ་པ་མང་པོ་འདུག་བ། ཝའི་ལེན་སི་ལབ་པ་ཡིན་ན་འཚེ་བ་ཟེར་ལབ་པ་ཡིན་ན་དངོས་སུ་བས་གཞན་ལ་ཡ་བས་ཅིག་གསོད་རྡུང་བྱས་པ་དེ་འཚེ་བ་རེད། ད་འཚེ་བའི་རིམ་པ་རུ་ཡ་ཏོག་ཙམ་ཟབ་རུ་ཕྱིན་པ་ཡིན་ན་ཨེ་ནི་དྲང་པོ་མ་བྱེད་ཡ། སྐྱག་རྫུན་བཤད་ཡ། ཧམ་པ་བཤད་ཡ། ལྟ་བ་དེ་འདྲས་ཀྱི་ཅིག་དྲང་བདེན་མེད་པ། དེ་འདྲས་ཀྱི་ད་བྱ་སྤྱོད་རིགས་ཚང་མ་ལོ་ཕལ་ཆེར་འཚེ་བའི་གྲས་རེད། ངག་ནས་སྐྱག་རྫུན་བཤད། མགོ་སྐོར་བཏང་ཙང་འཚེ་བའི་ངག་གི་རྣམ་འགྱུར་རེད་སོང་ཨ། ཡིད་ཀྱི་སྒོ་ནས་ཅིག་བརྣག་སེམས་གནོད་སེམས་ལོག་ལྟ་ཟེར་ཡ་དེ་འདྲས་བསམ་བློ་བཏང་པ་ཡིན་ན་བསམ་བློ་འཁོར་ཡིན་ན་འཚེ་བའི་རིགས་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་ད་དེ་རིང་ཁ་སང་འཛམ་གླིང་ཀུན་ལ་ཡ་ད་ཁོ་རབ་ཤན་ཟེར་ཡ་ལྐོག་ཟ་རུལ་སུངས་ད་ཞེ་པོ་བྱུང་བསྡད་ཀྱི་ཡོད་རེད། ད་འདི་གྱད་འདི་མཐར་གཏུགས་ན་འཚེ་བའི་ལས་ཀ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་འཚེ་བ་སྡོམ་ཡ་ཟེར་མཁན་འདི་ཚེ་ཕྱི་མའི་སྐད་ཆ་མ་རེད། ཚེ་འདི་ག་རང་ལ་ཆ་བཞག་ནས་འཛམ་བུ་གླིང་བདེ་སྐྱིད་ལྡན་པ་ཅིག་དང་ཁྱིམ་ཚང་བདེ་སྐྱིད་ལྡན་པ་ཅིག་གི་མི་སྒེར་གྱི་སོ་སོ་བདེ་སྐྱིད་བདེ་ཞིང་སྐྱིད་པ་བག་ཕེབས་པ་ཅིག་དགོས་ན་འཚེ་བ་མེད་པའི་ཅིག་སྤྱོད་པ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་ཡོང་ཡག་གི་སྒྲུབ་བྱེད་རྟེན་ཅིང་འབྲེལ་པར་འབྱུང་བ་རེད་བ་ཟེར་ཡ་དེ་སྐྱེ་བ་ཕྱི་མའི་སྐད་ཆ་གི་བཤད་ཀྱི་ཡོད་མ་རེད། ཐར་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཁོ་ཚེ་འདི་ག་རང་ལ་ད་ལྟ་ད་ལྟ་དངོས་སུ་མཐོང་ཡག་གི་ང་ཚོའི་བདེ་བ་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་ལ་ལྟོས་ཏེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འབྲས་བུ་བདེ་སྐྱིད་དགོས་ན་དེའི་ཡོང་ཡག་གི་རྒྱུ་དང་རྐྱེན་ལ་དོ་སྣང་ཆེ་ཙམ་བྱས། ཟེར་ད་རྒྱུ་རྐྱེན་ཕྱི་ཡི་དངོས་པོ་དང་དེ་ཚོའི་གྲས་མཐུན་རྐྱེན་གཅིག་ད་རེད། དེ་ཡིན་ན་གཙོ་བོ་དེ་ ནང་གི་སེམས་ལ་ཞི་བདེ་ཡོད་ན་དེ་བདེ་སྐྱིད་ཡོང་ཡག་གི་རྩ་བ་རེད་འདུག་ག། འོ་ད་ཞི་བདེ་ཡོང་ཡག་གི་སེམས་ཀྱི་ཞི་བདེ་ཡོང་ཡག་གི་གཙོ་བོ་རུ་གཅིག་དེ་སེམས་ཞི་བདེ་དཀྲུག་མཁན་དེ་ག་རེ་རེད་འདུག་ག་དེ་ཤེས་པ་བྱས། སེམས་ཞི་བདེ་དཀྲུག་མཁན་དེ་ཤེས་པ་བྱས་ནས་དེའི་ལྡོག་ཟླ། ཨ་ནི་སེམས་ཀྱི་ཡོན་ཏན་གཅིག་ད་ངོ་ཤེས་པའི་ཐོག་ནས་དེ་ལ་དང་དོད་བྱས་ན་ཨ་ནི་སེམས་ཞི་བདེ་ཡོང་གི་རེད་བ། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ཁོང་ཁྲོ་རེད། འདོད་ཆགས་རེད། ཨ་ནི་ང་རྒྱལ། ཕྲག་དོག་དེ་གིས་སེམས་ཀྱི་ཞི་བདེ་དཀྲུག་ཡོང་གི་འདུག། དེའི་ལྡོག་ཕྱོགས་དེ་གཞན་ལ་བརྩེ་བ་བྱས་ན་ཕྲག་དོག་ཟ་ས་ཡོད་མ་རེད། གཞན་ལ་བརྩེ་བ་བྱས་ན། གཞན་ལ་བརྩེ་བ་བྱས་ན་ཁོང་ཁྲོ་ཟ་ས་ཡོད་མ་རེད། མགོ་སྐོར་བཏང་ས་ཡོད་མ་རེད། མགོ་སྐོར་གཏོང་ས་དང་ཅིག་ཕྲག་དོག་བྱེད་ས་དང་ཅིག་ཕ་གིའི་ཐུབ་ཚོད་བཤད་ས་དེ་ཡི་དེ་གཞན་རེད་བ། གཞན་དེ་ལ་བརྩེ་བའི་བློ་ཞིག་སྐྱེས་པ་ཡིན་ན་དེ་ལ་ཐུབ་ཚོད་བཤད་ཀྱི་མ་རེད་བ། དེ་ལ་སྐྱག་རྫུན་བཤད་ཀྱི་མ་རེད་བ། དེ་ལ་མགོ་སྐོར་གཏོང་གི་མ་རེད་བ། བ་ཡ། ཨ་ཙི་དེ་འདྲ་ཡིན་དུས་ཙང་ནས་ད་མཐར་གཏུགས་ན་ཕྱི་ལོགས་ཀྱི་ཁྲིམས་དང་དེ་ཚོ་ཡག་པོ་བཞག་ཡོད་རེད་དེ། ཡིན་ན་མཐར་གཏུགས་ཡོང་དུས་སོ་སོ་སོའི་self discipline། སོ་སོ་སོའི་རང་ཁྲིམས་སྲུང་ཡ། self discipline ཟེར་ཡ་དེ་ཐུག་འདུག་བ། self discipline ཡོང་ཡ་དེ་moral ethic སྒང་ཐུག་འདུག་བ། རང་དབྱིན་ཇི་ཤེས་ཀྱི་རེད་བ། དབྱིན་ཇི་ཤེས་ཀྱི་རེད་བ། དེ་འདྲ་རེད་ཤག། ཨོ་ད་ངས་ཆང་འཐུང་ཆང་འཐུང་། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། སོ་ཡག་པོ་ཡོད་མཁན་ཚོས་བག་ལེབ་འདུག་ཟ་དགོས་རེད། ཨ་ནི་སོ་མེད་ན་འདུག་བང་ཆེ་སླ་པོ་བཟོས་ནས་མ་གཏོགས་ཟ་ཡོད་མ། 如果你们牙齿还不错的话呢，就可以直接咬着吃。那如果牙齿没那么好，就是要就泡在这个茶里面才能吃。 就是。 那所谓的佛法，就如同之前我们所谈到的，就是谈到一个无害行跟缘起见这两种。那无害行呢，如果我们可以做得到的话呢，就要去利益帮助别人。如果我们没办法做到的话，至少不要去伤害这个别人。那以缘起见来讲，这个缘起可以分为这个两种，一个是因果缘起，这是四个宗派大家都共同承许的；另外一个是依赖而假立的缘起，或者是我们称为观待而成就的缘起，观待而成立的缘起。那我们为什么不能去伤害别人呢？为什么要行无害行呢？并不是说这是佛讲说的哦，这是佛的意趣，所以我们不能去，这是佛的这个心愿，所以我们不能去违背它，并不是这样的，是因为我们每个人都想要得到离苦得乐，而这些快乐跟痛苦都必须靠各自的因缘而产生。那所以说，靠这个因果缘起呢，我们可以靠因果缘起的道理，我们可以知道说，我们如果去伤害别人的话，那自然自己就会得到痛苦；我们去帮助别人的话，自己会得到快乐。从这个因果缘起上的这个道理呢，我们可以知道说，必须要去利益别人，要去行无害行。那透过这个因果缘起的道理呢，我们就是会禁止的去伤害别人，那就可以这个抑制这个暴力的产生。那一般痛苦来讲呢，可以分为苦苦、坏苦、行苦。那靠因果缘起的这样的一个见解理解，我们就不会去造这个恶业，因为伤害别人的就是恶业，造恶业，我们就会堕落三恶道。那同样的，我们不去造恶业，我们造十善业的话，我们就可以得到增上生的果位。那不仅仅是我们现在所得，我们可以得到增上生，而且现在我们所得到的增上生，我们的人生会越幸福越快乐。那我们之后也可以再次的得到这个增上生。那这个道理就如同龙树菩萨他在《宝鬘论》里面提到说，靠因果缘起的道理，我们可以来成办，得到这个增上生；靠这个观待缘起的道理，我们可以来成办这个决定胜，也就是解脱跟成佛的果位。那靠观待缘起的意思就是说，这些所有的诸法都是观待依赖这个而有的。那我们却看到所有的诸法，这些是有自性，从他方而存在。那同样，我们也看到我们的快乐跟痛苦，还有外在的一切诸法万法，我们都认为说它是有自性的。我们看到它显现的时候，我们显现这些诸法的时候，是显现它是有自性，从自方而存在。那透过我们了解这个缘起，观待缘起的道理之后，然后先有一点领悟，然后再继续的去深思、去思考之后，我们之前的那种这些万法都是自性有的执着，这样强烈执着，它就会慢慢的减弱。那靠此呢，我们就可以生起解脱之心，最终我们解脱啊，甚至成佛。那这个道理呢，同样在这个净命论师的一本这个摄量真实论的解释，就是由莲花戒大师所造的这本非常详细的解释当中有提到相同的道理，靠因果缘起成办增上生，靠观待缘起成办决定胜。那一般我们说我们要行，我们要非暴力或是无害行呢，其实这是跟我们前后世是没有关系的。以今世来讲呢，我们也需要非暴力。那所谓的这个暴力呢，或是伤害他人的行为呢，靠此我们就会害怕，会畏惧。就譬如说，在美国9·11事件呢，因为这个原因，所以大家就非常的这个害怕，然后美国政府也就是实施非常很多的这个政策，非常的这个严格对任何方面。那这个呢，其实呢，也就是靠这个暴力而来，就是伤害的行为而来的。那同样呢，在世界各地还有不同的地方，譬如说阿富汗或者是伊拉克呢，同样还有很多暴力的这个行为，不断的这个在发生当中。那一般来讲，我们所谓的这个暴力呢，可以分为很多种。那比较直接的就是我们直接去杀害，或者是我们去直接去杀人、打人啊，这些是比较直接的。那其实从另外一个层面来讲呢，比如说我们欺骗人家，我们非常的这个，我们欺骗人家，那我们用非常这个暴力的行为，那像这样的这个，或者是就是不正当的行为去诈财啊什么等等，这些呢，其实他们也是属于暴力的行为的一种。那同样以我们语来讲呢，就是我们，比如说我们说谎，或者是我们内心有贪嗔，伤害别人心，或者是贪污腐败什么这些等等，其实也都是属于这个暴力的。那所谓这个暴力呢，我们说不要做暴力，不是说一个承认前后世的这个人，我们才需要去禁止这个暴力的行为，并不是这样的。其实呢，我们需要快乐的话呢，我们就不能有这个暴力的行为的存在。我们现在快乐的痛苦呢，是靠因缘而来的。那所以说，我们要知道说何为快乐之因，何为痛苦之因。那其实心里的安宁呢，有这个安宁的话，我们就有快乐。那这个安宁呢，谁去破坏这个安宁呢？我们要了解是谁，这个罪魁祸首是谁。那了解这个罪魁祸首之后呢，我们就是破坏它，然后让自己内心的功德可以这个成长。那这个罪魁祸首就是贪，或者嗔，或者我慢，或者嫉妒啊，这些等等的负面的心态。那这些会让我们内心没有安宁。那为了要 ཡོད་མི་འདུག 去除这些呢，所以说呢，我们呢就不能去让自己内心有这些想法。那同样，我们欺负人啊，或者是欺骗人家呢，这些呢，我们内心如果有一个真正的这个快乐，我们如果内心有一个安宁的心，或者是慈悲心的话呢，当然我们就不会去伤害别人，我们也不会去嫉妒别人，我们根本不会去欺骗别人。所以呢，其实我们虽然每个国家都有它的法律，但是其实呢，自律是更为重要的。那自律要从这个道德而来，所以这个道德是非常重要的。 རེད་སོང་། རེད་སོང་། ཨ་ཡ། ད་ལྟ་ནམ་རྒྱུན་ད་སྨོན་ལམ་རྒྱབ་བསྡད་ཡག་གི། དུག་གསུམ་ཉོན་མོངས་སེལ་བར་ཤོག་ཤེས་རབ་སྣང་བ་འབར་བར་ཤོག་ཟེར་ད་དེ་གི། ད་དེ་གི། སེམས་མ་དུལ་བར་བྱེད་མཁན་གྱི་ཉོན་མོངས་དེ་སེལ་བར་ཤོག་ཉོན་མོངས་སེལ་ཡག་དེ་སྨོན་ལམ་རྒྱབ་པ་ཙམ་གྱིས་མི་འགྲུབ་པར། ཉོན་མོངས་པའི་གཉེན་པོ་ཨེ་ནི་ཤེས་རབ་ཀྱི་སྣང་བ་འབར་བར་ཤོག་ཟེར། ད་འདི་གི་འདི་འདུག་བ། གང་ལྟར་ངེས་ལེགས་སྒྲུབ་ཡག་གོ་ད་གསུང་གི་ཡོད་རེད། ངེས་ལེགས་སྒྲུབ་ཡག་གི་ཐབས་ལ་བརྩོན་ན་མངོན་མཐོ་ཞར་ལ་འགྲུབ་ཡོང་གི་ཡོད་རེད། འདི་གཅིག་བྱས། དེ་ནས་རྒྱལ་སྲས་སྤྱོད་ལ་ད་ལྟ་ཕྱི་ནང་གི་བར་ཆད་ཞི་བར་ཤོག་ཨ་ནི་གཞུག་གུ་དེ་རྒྱལ་སྲས་སྤྱོད་ལ་འཇུག་པར་ཤོག་ཟེར་ཡ་དེ་ཨ་ནི་རྣམ་མཁྱེན་སྒྲུབ་ཡག་གི། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ད་ལམ་བཟང་ལ་བརྟེན་ནས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་གི་དེ་འདྲ་འདྲ་བའི་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་རྒྱལ་སྲས་ཀྱི་སྤྱོད་པ་ལ་འཇུག་པར་ཤོག་ཟེར་ཅིག 那我们刚刚也念诵了这个祈愿文：愿消三障诸烦恼，愿得智慧真明了。那我们要去除了这个烦恼，那这个烦恼呢，要怎么去除呢？那是不是靠我们这个发愿呢？我们这样的一个期许就可以，烦恼就会不见了？并不是这样的。我们必须要了解烦恼的对治是什么。那为了要了解烦恼的对治是什么，这个对治能够生起，所以说愿得智慧真明了。我们必须要有断除烦恼的这个智慧，这种智慧要能够真的这个明了。所以这两个偈颂就讲到了这个决定胜要如何来去成办。如果我们能够来去努力的去成办决定胜的话，那增上生它自然而然，它随顺就会成办。普愿罪障悉消除，世世常行菩萨道。那这个世世常行菩萨道讲到要成办这个一切种智。那成办一切种智，我们透过菩萨行，那这个菩萨行是具足空性与慈悲的这两种这个方便呢，然后来去成办的。 ཡ། ད་དེ་གི་སངས་རྒྱས་པའི་ཆོས་ཀྱི་ག་སོགས་རེ་གི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་ཟེར་ཡག་ད་དེ་སྒྲོམ་དེ་བྱས། རྟེན་འབྱུང་ལ་གཉིས་ཕྱེ། ད་ལྟ་མངོན་མཐོ་སྒྲུབ་ཡག་དང་ངེས་ལེགས་སྒྲུབ་ཡག་ཟེར་ཅིག་ད་དེ་ལྟ་བུའི་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་རུ་དེ་ཅིག་ཤེས་པའི་ཐོག་ལ་ད་དངོས་གཞི་ལག་ལེན་བཀལ་ཡོང་དུས་ག་འདྲས་བཀལ་བ་རེད་ལབ་ན། ངེས་ལེགས་ཐོབ་པ་ལ་མངོན་མཐོ་ངེས་པར་དུ་ཐོབ་དགོས་པ་རེད། ག་རེ་ཟེར་ལབ་པ་ཡིན་ན། ངེས་ལེགས་སྒྲུབ་ཡ་ཨེ་ནི་ག་སོགས་རེད་བོད་ཀྱི་ད་སྟོང་ཉིད་རྟོགས་པའི་ལྟ་བ་དེ་ཚོ་སྤྲད་དེ་མི་ཐབས་མེད་ཐབས་ཡིན་པ་ཡིན་དུས་ཙང་ནས་མིའི་རྣམ་དཔྱོད་མངོན་མཐོའི་ལུས་རྟེན་གྱི་མིའི་རྣམ་དཔྱོད་མེད་ན་བྱ་རྒྱུ་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས་མི་ལུས་མངོན་མཐོ་ངེས་པར་དུ་ཐོབ་དགོས་ཡ་ཅིག་ས་དེ་འདྲ་ཡིན་དུས་དབུ་མ་བཞི་བརྒྱ་པའི་ནང་ལ་ཡ། ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་སྲས་ཀྱི་ཐུ་བོ་འཕགས་པ་ལྷའི་དབུ་མ་བཞི་བརྒྱ་པའི་ནང་ལ་ཡ། ཨེ་ནི། བསོད་ནམས་མིན་པ་དང་པོར་ལྡོག་བར་དུ་བདག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། དེ་ཕྱིར་དེ་ནི་མཁས་པ་ཡིན་ཞེས་གསུངས་པ་རེད། འོ་འདི་གིས་ཨེ་ནི། དེ་ལྟ་བུའི་ད་སྟོན་པའི་ཆོས་ཚུལ་མངོན་མཐོ་ངེས་ལེགས་བསྒྲུབ་བྱ་ལ་བཞག་ནས། ད་དེའི་སྒྲུབ་བྱེད་ཀྱི་ཆོས་ཚུལ་ཨེ་ནི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་ཟེར་ཡག་གི་ སངས་རྒྱས་པའི་ཆོས་དེ་ཉམས་ལེན་བྱེད་ཡག་གི་རིམ་པ་དེ་བསོད་ནམས་ཡིན་པ་དང་པོར་འདོད། བསོད་ནམས་མ་ཡིན་པའི་ལས་ཅིག་སྲོག་གཅོད་ལ་སོགས་པ། མདོར་ན་གཞན་ལ་འཚེ་བའི་ལས་དེ་དང་པོ་སྡོམ་དགོས་རེད། བསོད་ནམས་ཡིན་པ་དང་པོར་འདོད། ད་དེ་ཁ་ས་བཀའ་མོལ་བྱུང་བ་ནང་བཞིན་གྱི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ད་འདི་གི་བསོད་ནམས་ཡིན་པ་དང་པོར་འདོད་ཟེར་ཡ་དེ་འདི་ཆགས་པ་རེད། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བསླབས་ནས་མངོན་མཐོའི་ལུས་རྟེན་བཟང་པོ་ཅིག་ཐོབ་ཐུབ་ཀྱི་རེད། དེ་ཙམ་ཞིག་མུ་སྟེགས་པ་དང་ཐུན་མོང་བ་རེད། ཨེ་ནི་ཡེ་ཤུ་དང་ཁ་ཆེ་དེ་ཚོ་དང་ཐུན་མོང་བ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བར་དུ་བདག་ནི་ཟློག་པར་བྱེད་ཟེར་དེ་གི་ད། ད་དེ་གི་གང་ལྟར་ངེས་ལེགས་སྒྲུབ་ཡག་གི་ཨེ་ནི་ད་བརྟེན་ནས་བཏགས་པའི་རྟེན་འབྱུང་གི་དོན་ཤེས་པའི་སྒོ་ནས་བདག་འཛིན་ལ་གཉེན་པོ་བསྟེན་ནས་བདག་འཛིན་གྱིས་བསྐྱེད་པའི་ཨེ་ནི་ཉེ་བར་ལེན་པའི་ཕུང་པོ་འདུ་བྱེད་ཀྱི་སྡུག་བསྔལ་ད་འདི་ཨེ་ནི་གཏན་དུ་བྲལ་ཡག་ཅིག་བྱེད་ཡག་ཅིག་ད་ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཡ་དེ། ད་འོ་ད་བར་དུ་བདག་ནི་ཟློག་པར་བྱེད་ཟེར་ཡ་དེ་ཡང་བདག་འཛིན་རགས་པ་ལ་སྦྱར་ནས། ད་བདག་མེད་ཕྲ་མོ། བདག་མེད་ཕྲ་མོ་བསྒོམ་པའི་སྣོད་དུ་འགྱུར་ཡག་གི་ཆེད་དུ་ཐོག་མར་བདག་མེད་རགས་པ་བསྟན་ཡ་དེ་ལ་སྦྱར་ཡ་ཅིག་ཡོད་པ་རེད། ད་འདི་ངས་ཞུ་ཡ་རེད་ཟེར་ན་ད་གང་ཟག་གི་བདག་མེད་ཕྲ་མོ་རང་ལ་བསམ་བཏང་ནས། ཨོ་བར་དུ་བདག་ནི་ཟློག་པར་བྱེད་ཟེར་ཡ་འདི་བྱས། ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཡ་དེ་གིས་ཨེ་ནི་བདག་ཏུ་འཛིན་པའི་བཞག་པའི་ཨེ་ནི་བག་ཆགས་ཤེས་བྱའི་སྒྲིབ་པ། དེའི་སྦྱོང་ཡག་ལ་ཨེ་ནི་ཅིག་ག་ཟེར་བ་རེད་བོད་ཀྱི་སྟོང་པ་ཉིད་ཨེ་ནི་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་སྒོ་ནས་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་ཨེ་ནི་སྟོང་ཉིད་སྒོམ་ཡག་བྱས་ཙང་ཀ་ཉོན་སྒྲིབ་ཙམ་སྤོང་ཡག་གི་ཆེད་དུ་སྟོང་ཉིད་སྒོམ་ཡོང་དུས་སྟོང་ཉིད་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྒོམ་ཡག་དེ་མ་བྱུང་བ་རེད། སྟོང་པ་ཉིད་སྒོམ་ཡག་དེ་ཤེས་སྒྲིབ་སྤོང་བའི་ཆེད་དུ་སྒོམ་ཡོང་དུས་ཙང་ནས་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྟོང་ཉིད་སྒོམ་གྱི་ཡོད་རེད། དེའི་ཤེས་སྒྲིབ་སྦྱོང་བའི་ནུས་པ་ཆ་ཚང་ཡོང་བ་ལ་ཡ། རྒྱབ་རྟེན་གྱི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོས་ཟིན་པ་ཞིག་དགོས་ཀྱི་ཡོད་རེད། དེ་ཙང་བ་ད་དེ་ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཡ་དེ་གིས་ཨེ་ནི་རྣམ་མཁྱེན་སྒྲུབ་ཡ་དེ་བྱས། བྱས་ཙང་བ་ད་གོ་རིམ་འདུག་བྱས་ནས་འགྲོ་དགོས་རེད། དེ་ཤེས་དེ་ནི་མཁས་པ་ཡིན། ད་དེ་འདྲ་ཅིག་གིས་ད་ཉམས་ལེན་གྱི་གནད་ཤེས། གནད་ཤེས་པ་དེ་ལག་ལེན་ལ་བཀལ་ནས་ཉམས་ལེན་བྱེད་མཁན་ཅིག་བྱུང་ན་ད་དེ་ནི་ཐེག་པ་ཆེ་ཆུང་ཡོངས་སུ་རྫོགས་པའི་ད་ལམ་ཉམས་ལེན་བྱེད་མཁན་ཅིག་དང་། འབྲས་བུ་མངོན་མཐོ་ངེས་ལེགས་ཐོབ་ཡག་གི་ཐབས་ད་མ་འཆུག་པ་བྱུང་བ་རེད། ད་འདི་གསུང་གི་ཡོད། དེ་ཤེས་དེ་ནི་མཁས་པ་ཡིན། 然后就是透过这个，我们就是刚刚讲到这个无害行跟这个两种缘起的道理。那靠缘起的道理呢，我们可以来成办这个增上生以及这个决定胜。那这个是整个佛法的一个架构。那这个在此架构之上呢，我们要如何来去修持呢？那当然呢，要证得这个决定胜之前呢，我们必须要先有这个增上生，因为我们要得到决定胜，必须要有空性的智慧。那这个空性的智慧呢，因为人的智慧是非常的这个高超的，所以说没有人这样的一个智慧是不行的，所以我们必须要有这个增上生，也就是所有的人天，所谓的人天生。那圣天菩萨在四百论里面有提到说，先遮遣非福，中应遮遣我，后遮一切见，知此为智者，就教我们啊，此中就教我们怎么样来去修习呢？第一个呢，我们就是要先遮除非福。所谓非福的就是恶业，也就是说我们伤害别人的行为呢，我们要先去除。就如同昨天所讲的，我们必须要先行十善，也就是断除十恶业的这种十善。那这样的这个十善呢，我们要先行持，靠行持这样的十善可以得到增上生。那这样的一个修持，其实跟外道是共通的，甚至连这个基督教跟回教来讲呢，跟他们也是共通的。这并不是佛教最不共的特色。那第二个阶段来讲呢，中阴遮遣我，那这个我第二个阶段呢，其实第二个句子有两种不同的解释，一个是指这个我们要去除这个我执，那这个我执呢，靠去除我执，我们可以得到这个决定胜，就可以得到解脱的果位。那是靠什么道理呢？靠观待依赖而假立的这个缘起呢，我们可以去除这个我执。那对治了我执之后呢，当然我执所产生的这个痛苦的这个五蕴呢，它就可以断除了。那这是提到了，这是针对这个我执来去做这个解释。那这时候的修持呢，可以做两种不同的解释，一个是细微的无我的道理，一个是提到粗浅的无我道理。先修粗浅无我道理，然后再修这个更细微的无我道理。但是法王解释的时候是把这一句呢解释成为是细分无我的道理。那在第三句的时候呢，后遮一切见，最后的时候呢，我们就是要断除我执的习气，这个所知障。那我执的习气所知障呢，当然它需要修空性，而且这个空性呢，必须要具备所有的方便而去修持，而且它修持这样的一个空性呢，它是具备，它是可以成就所有修空性的这样的一个目的而去做修持的。如果是只为了断除烦恼障来去修的话呢，它还没办法圆满所有修空性的这个目的。那当然这样的修持呢，它必须要有广大的资粮呢，作为助伴。所以在最后一句的时候就提到说，我们如何来去成办一切种子，如何来成佛。那像这样的修行方式，这样的这个关键呢，我们如果可以了解的话，也就是了解了大小乘的完整的这个道理，然后靠这样的方式呢，我们来去成就这个增上生跟决定胜呢。如果可以这么做的话呢，那就是一位智者。 ཨོ་ཡ། ད་དེ་འདྲ་ཞིག་མེད་འགྲོ། བྱས་ཙང་འོ། ལྟ་བ་རྟེན་འབྱུང་ཟེར་དེ་ཡ་དེ་ངས་ངོ་ཤེས་པ་དེ་འདྲ་ལ་ཡ་ངས་བཤད་བསྡད་ཀྱི་ཡོད། རྟེན་འབྱུང་གི་ལྟ་བ་ཟེར་ལྟ་གྲུབ་དེ་ཨ་ནི་སངས་རྒྱས་པའི་གཞུང་ནས་བྱུང་བ་རེད། ཡིན་ནའི་དེ་ལྟ་གྲུབ་དེ་ཆོས་དེ་སངས་རྒྱས་པའི་ཆོས་གཅིག་པོ་སྐད་ཆ་མ་རེད། སྤྱིར་བཏང་ང་ཚོ་འཕྲོད་བསྟེན་ལ་ཡིན་ནའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་གྲུབ་འདི་འཁྱེར་ཡོང་པ་ཡིན་ན་ཧོ་ལི་སི་ཊིག་ཡོང་བསྡད་ཀྱི་འདུག་བ། ཅེས་གཟུགས་པོའི་དཔེར་ན་དེ་ནད་གཟུགས་པོའི་ནད་ན་ཚ་ཕྱིན་པ་ཡིན་ན་ཡང་ཨེ་ནི་གཟུགས་པོ་གཅིག་པོ་ལ་ཡ་ཕ་གི་ག་ཟེར་དགོས་རེད། ཕ་གི་བཅོས་བྱས་པ་མ་ཡིན་པ། ཅིག་སེམས་ཕ་གི་ད་བག་ཕེབས་པོ་བཟོ་ཡ། སེམས་ལ་ཅིག་གི་ད་དངངས་སྐྲག་མ་ཡོང་ཡ། ཅིག་སེམས་ལ་ཡ་ཕ་གི་སྤྲོ་སྣང་སླེབས་ཡ་རུ་བྱུང་པ་ཡིན་ན་ལུས་པོའི་འཕྲོད་བསྟེན་ལ་ཕན་གྱི་ཡོད་དེ་བ། དེ་བ་དེ་ཚོ་གྲས་ཀྱི་ཧོ་ལི་སི་ཊིག་ཟེར་ནས་ལུས་གཅིག་པོ་སྐད་ཆ་མིན་པ་བྱས། ཁོ་ར་ཅིག་སེམས་ཡིན་ད་འདི་ན་ད་ག་ཟེར་དགོས་རེད། ཕ་གི་འཕྲོད་བསྟེན་དང་འབྲེལ་བ་ཡོད་དེ་བ་ཅིག་ད་དེ་དང་དེས་མཚོན་པའི་དེ་ང་རང་ཚོ་ཅིག་ག་ཟེར་དགོས་རེད། ཕ་གི་ཁོར་ཡུག་ཆ་བཞག་ནས་མིའི་ཁ་ཐུག་ཁ་ཐུག་གི་ཅིག་གི་ཡོ་བྱད་ཕུན་སུམ་ཚོགས་པ་གཅིག་པོ་མ་ཡིན་པ། ང་ཚོ་གང་དུ་གནས་སའི་གནས་དེའི་ཁོར་ཡུག་ཕ་གི་ད་ཅིག་དཔེར་ན་ག་ས་བཅུག་སྟེ་ཨོག་སི་ཇིན་རླུང་གཙང་མ་དེ་ཚོ་གྲས་དེ་ད་ཚང་མ་འབྲེལ་བ་ཡོད་པ་ཅིག་མཐོང་འདུག་ད་ལྷག་པར་དཔལ་འབྱོར་ཆ་བཞག་པ་ཡིན་ན། འདི་ད་དཔལ་འབྱོར་བར་སྐབས་དཔེར་ན་ལོ་3་གོང་ལ་ཡ་དཔལ་འབྱོར་དཀའ་ངལ་འཕྲད་པ་རེད། དཔལ་འབྱོར་དཀའ་ངལ་འཕྲད་ཡ་དེ་དཔལ་འབྱོར་མཁས་པ་དེ་འདྲས་ལ་ཡ་ངས་སྐད་ཆ་དྲིས་ཡིན། དེ་སྐད་ཆ་ག་ཚོད་སྐད་ཆ་དྲིས་ཡོད་དེ་ག་རེ་རེད། ངས་ཡང་འདི་ག་ཚོད་དངོས་གནས་དྲང་པོ་ཡིན། དཔལ་འབྱོར་ལས་ཀ་ང་རང་ཅིག་བྱས་པ་ཡིན་ན་འོ་ད་བདུན་ཕྲག་གཅིག་གི་ནང་ལོགས་ལ་མགོ་ལོག་བརྩི་གི་རེད། ད་འདི་མི་དཔལ་འབྱོར་ལས་ཀ་བྱེད་མཁན་དེ་དེ་དཔེ་གཉིད་ལམ་ཚུན་ཆད་ལ་དཔེ་དཔལ་འབྱོར་ཁོ་རང་དྲན་བསྡད་མཁན་ཅིག་རེད། ད་དེ་མགོ་ལོག་དེ་ག་རེ་བྱས་བརྩིས་པ་རེད་ཟེར་ནས་སྐད་ཆ་དྲི་གི་ཡོད། བྱས་ཙང་ཀ་མི་ཚེ་དཔལ་འབྱོར་སྐོར་ལ་ཡ་དཔེ་སྦྱངས་བསྡད་པ་ཅིག་གིས། ད་དེ་ནི་མགོ་ལོག་བརྩི་ཡ་དེ་ག་རེ་བྱས་པ་ཡིན་ན། ད་ཨ་མི་རི་ཀའི་ནང་དང་ཡུ་རོབ་ནང་ལ་ས་དེ་འདྲ་ཡིན་དུས་ཨོ་ཁོ་ཚོ་འདི་ཟེར་འདུག་བ། དཔལ་འབྱོར་རྙོག་དྲ་ཡོང་ཡ་དེ་ཕྱོགས་གཅིག་ནས་འདི་རེད། འདོད་པ། འདོད་རྔམ་ཚ་དྲགས་པ་རེད། འདོད་རྔམ་གྱི་ཐོག་ནས་མ་འོངས་པ་ལ་ཅིག་རྒྱུ་འབྲས་རྟེན་འབྱུང་གི་ཕན་གནོད་ག་འདྲ་འགྲིག་གི་ཡོད་མེད་དེ་བསམ་བློ་མ་འཁོར་བྱས། ཁ་ཐུག་ཁོ་ར་ཁེ་བཟང་གང་ཆེ་ཡོང་ཡ་ཅིག་བསམ་བློ་བཏང་བསྡད་པ་རེད། འདི་བཤད་ཀྱི་འདུག་བ། ས་ད་དེ་རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་གྲུབ་དེ་ཡོད་པ་ཡིན་ན། ད་ལྟ་ང་ཁེ་བཟང་དེ་རག་གི་ཡོད་རེད་དེ། མ་འོངས་པ་ལ་ཡང་དཀའ་ངལ་ག་རེ་འཕྲད་ཀྱི་རེད་དེ་བསམ་བློ་འཁོར་གྱི་རེད་བ། ད་འཁོར་དགོས་ཡ་ཅིག་རེད་བ། ཧོ་ལི་སི་ཊིག་འདུག་སེ་ཡུལ་བྱུང་བ་ཡིན་ན། དེ་ཙང་ཨེན་ཝའི་རོན་མེན་ཊི་དེ་ཁོར་ཡུག་སྐོར་ལ་ཡ་ཅིག་ཉམས་ཆག་ཡོང་ཡག་གི་རྐྱེན་རྩ་གཅིག་དེ་འཛམ་བུ་གླིང་འདི་སྒང་གི་མིས་ཅིག་ད་བཟོ་ལས་ཐོན་སྐྱེད་བྱེད་ཡག་དང་ཅིག་གཏེར་ཁ་སྔོག་ཡག་དང་ཤིང་ནགས་གཅོད་འབྲེག་བྱེད་ཡག་དེ་ཚོ་གྲས་དེ་ཁོ་མཚམས་པར་ཅིག་མ་བྱེད་པ་བྱས་བྱས་ཁོ་ར་ཕྱོགས་གཅིག་གི་ཁེ་བཟང་གཅིག་པོ་སྒང་ལ་བསམ་བློ་ཅིག་བཏང་བྱས་ད་དེ་རྙོག་དྲ་ཡོང་གི་ཡོད་པ་དེ་དག་གསལ་པོ་འདུག་ག་ས་བ་ད་དེ་ཚོའི་གྲས་དེ་ཁོ་རྟེན་འབྱུང་གི་ལྟ་གྲུབ་དེ་འཁྱེར་ཡིན་ན། ད་ལྟ་ཅིག་དཔལ་འབྱོར་ཐོག་ལ་ཡིན་ནའི་རྟེན་འབྱུང་ལྟ་གྲུབ་འཁྱེར་འདུག་བལྟས་པ་ཡིན་ན་བསམ་བློ་དེ་རྒྱ་ཆེན་པོ་སླེབས་ཡོང་ངེས་ཅིག་འཕྲོད་བསྟེན་སྐོར་ལ་ཡིན་ནའི་བསམ་བློ་རྒྱ་ཆེན་པོ་སླེབས་བསྡད་ངེས་ཅིག་འཛམ་བུ་གླིང་གི་དཔལ་འབྱོར་སྐོར་ལ་བརྩིས་པ་ཡིན་ནའི་ཁོ་རྒྱ་ཆེན་པོ་ཅིག་བསམ་བློ་འཁོར་ཡིན་ན་དེ་རྙོག་དྲ་དེ་འདྲ་ཅིག་ཕལ་ཆེར་མ་ཡོང་ཡ་རེད་ཤག་སོ་དེ་འདྲ་ཡིན་དུས་ང་འདི་བཤད་བསྡད་ཀྱི་ཡོད། ལྟ་བ་དེ་ཡོང་ས་དེ་ནང་པའི་གཞུང་ནས་བཤད་པ་རེད་དེ། དེའི་ལྟ་གྲུབ་དེ་འཇགས་ས་དེ་འཛམ་བུ་གླིང་གི་ད་གང་ལྟར་ཁྱིམ་ཚང་གཅིག་གི་བདེ་བ་སྡུག་བསྔལ་ནས་བཟུང་གཅིག་གི་མི་སྒེར་པ་གཅིག་གི་འཕྲོད་བསྟེན་གྱི་ཆ་ནས་འཕྲོད་བསྟེན་ནས་བཟུང་ཁྱིམ་ཚང་གཅིག་གི་ནང་གི་བདེ་སྐྱིད། སྤྱི་ཚོགས་སྤྱི་ཡོངས་ཀྱི་བདེ་སྐྱིད། འཛམ་བུ་གླིང་སྤྱིའི་བདེ་སྐྱིད། ཅིག་ཚང་མ་ལ་འདི་འབྲེལ་བ་ཡོད་རེད་ད། འདི་ཕན་ཐོགས་ཡོད་རེད། འདི་བཤད་ཀྱི་ཡོད། འདི་ཕལ་ཆེར་རེད་ཤག་རྟེན་འབྱུང་གི་བསམ་བློ་དེ་འདྲ་ཞིག་ཡོད་པ་ཞིག་ཡིན་ན། གནས་ཚུལ་ག་རེ་མཐོང་པ་ཡིན་ནའི་ད་འདི་རྒྱུ་ག་རེ་རེད། རྐྱེན་ག་རེ་རེད། རྒྱུ་ག་འདྲ་ཞིག་འདུག་ག་རྐྱེན་ག་འདྲ་ཞིག་འདུག་ག་འདུག་བསམ་བློ་འཁོར་ཡོང་གི་རེད། འདི་འཁོར་ཡོང་དུས་ཙང་ནས་ཅིག་རྒྱ་ཆེན་པོ་ཞིག་འཁོར་གྱི་འདུག་ག་ཨ་ནི་ལྷག་པར་ཞེ་སྡང་ཟེར་ཡ་དེ་ངས་ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། ཞེ་སྡང་སྐྱེ་ཡོང་དུས་ཙང་ནས་ད་ཆགས་སྡང་གི་རིགས་དེ་ཚོ་གྲས་དེ་ཁོ་སྐྱེ་ཡོང་དུས་ཁོ་རང་དམིགས་པ་རང་མཚན་པ་གཅིག་གིས་གཅིག་སྒུག་འདུག་ག་ཁོ་ཁེར་རྐྱང་རུ་གཅིག་སྒུག་འདུག་ག་དཔེར་ན་ང་རང་ཚོས་ཁོང་ཁྲོ་ཟ་ཡོང་དུས་ཙང་ནས་སེམས་ཅན་ཁོང་ཁྲོ་ཟ་སའི་ཡུལ་བྱེ་བྲག་པ་གཅིག་མི་གཅིག་སྒུག་འདུག་མི་འདུག་ཁོང་ཁྲོ་ཟ་ཡོང་དུས་ད་མི་ལྟ་བུ་ལ་ཁོང་ཁྲོ་ཟ་ཡོང་དུས་མི་བྱེ་བྲག་པ་གཅིག་བློ་ལ་ཤར་བའི་ཐོག་ནས་ད་དེ་ལ་སོབ་ད་བཟོས་བསམ་པ་གཅིག་གིས་ཞེ་ནས་སྡང་བའི་བློ་གཅིག་སླེབས་ཡོང་གི་འདུག་ད་འཛམ་བུ་གླིང་གི་མི་སྤྱི་ལ་ཡང་ཞེ་སྡང་སྐྱེ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་མི་ངོ་མ་ཤེས་པ་གཅིག་ལ་ཡང་ཞེ་སྡང་སྐྱེ་གི་འདུག་སྐྱེ་གི་མི་འདུག་ཕལ་ཆེར་སྐྱེ་གི་མ་རེད། སོ་ཞེ་སྡང་སྐྱེ་སའི་ཡུལ་གཅིག་ཕ་གི་མཛུབ་གུ་བཙུགས་ས་གཅིག་གི་ནག་ཐིག་ཅིག་དགོས་ཀྱི་འདུག་ག་ནག་ཐིག་དེ་བདེན་པ། རྟག་པ། འགྱུར་བ་མེད་དེ་ངས་ད་བདེན་པ་ཡིན་ན་ཁོ་ལྟོས་མེད་རང་དབང་གིས་གྲུབ་པ། ལྟོས་མེད་རང་དབང་གིས་གྲུབ་པ་ཡིན་ན་ཁོ་བརྟན་པོ་གནས་ངེས་བཟོ་ཅིག་བློ་ལ་ཤར་ཡོང་གི་འདུག་ཨེ་ནི་ཁོ་ཆ་གང་ནས་པའི་མི་སྡུག་པ་ཅིག་བློ་ལ་ཤར་ཡོང་གི་ཡོད་རེད་པ། ས་ངས་ངོ་ཤེས་པའི་ཨ་མི་རི་ཀའི་ཚན་རིག་པ་ཅིག་ཡོད། སེམས་ཀྱི་ཚན་རིག་ཅིག་ཚན་རིག་པ་ཅིག་ད་སེམས་ཀྱི་ཚན་རིག་ཟེར་བ་རེད་པས། སེམས་ཀྱི་ན་ཚ་ཡོད་མཁན་ཚོའི་ཐོག་ལ་སྨན་བཅོས་བྱེད་མཁན་གྱི་ཚན་རིག་པ་ཅིག་རེད། ག་ས་ཁོའི་མིང་འདི་ཅི་ཟེར་བ་ནི། ཨེ་རོན་བེག་ཨེ་རོན་བེག་ཨེ་རོན་རེད་པས། ཨེ་རོན་བེག་ཁོང་ཡིན་ནི། སྔས་མ་ང་ལོ་ཁ་ཤས་གོང་ཐུག་པ་རེད། དུས་ཚོད་ནི་ཁོང་ལོ་84རེད། བྱས་ཁོང་གིས་ཟེར་འདུག་བ། ཁོང་གིས་ཞིབ་འཇུག་འདུག་བྱས་ནས་ཡོང་དུས་ཙང་ནས་ཁོ་རང་གི་ཉམས་མྱོང་གི་སྟེང་ནས་ཕྱོགས་བསྡོམས་ཤིག་བརྒྱབ་ཡོང་དུས། མི་ཁོང་ཁྲོ་ལངས་ཡོང་དུས་ཁོང་ཁྲོ་ལངས་སའི་ཡུལ་དེ་པའི་ཆ་ཐམས་ཅད་ནས་མི་སྡུག་པ་ཅིག་ང་ཚོ་ལ་སྣང་གི་ཡོད་རེད། ཡིན་ནའི་དོན་ངོ་མའི་ཐོག་ལ་90ཐམ་པ་སོ་སོའི་རྣམ་རྟོག་གིས་སྒྲོ་བཏགས་བཞག་པ་ཞིག་རེད་མ་གཏོགས་དོན་ལ་ཕ་གིར་མི་སྡུག་པ་དེ་ཡོད་མ་རེད། འདི་བཤད་ཀྱི་འདུག་ད་དེ་ནང་པ་སངས་རྒྱས་པའི་གཞུང་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཨ་ནི་ཡིད་དུ་འོང་བ་དང་ཆེས་ཡིད་དུ་འོང་བ་དང་ཆེས་ཡིད་དུ་མི་འོང་བ་བློ་ལ་ཤར་བའི་སྒོ་ནས་ཆགས་སྡང་སྐྱེ་གི་ཡོད་པ་ཅིག་ནང་པའི་གཞུང་ནས་གསུངས་ཡག་དེ་གཅིག་པ་གཅིག་རྐྱང་རེད་ཤག་དེ་ཙང་དེ་འདྲ་ཡིན་དུས་ཙང་ནས་ཞེ་སྡང་ལྟ་བུའི་བློ་དེ་ཚོ་སྐྱེ་སའི་ཡུལ་དེ་དམིགས་པ་དེ་ཁོ་རང་མཚན་པ་བྱེ་བྲག་པ་ཞིག་དགོས་འདུག་ད་སྙིང་རྗེ་ཟེར་ཚུལ་གྲས་དེ་ཡང་ཁོ་མ་རིག་པའི་གྲོགས་བྱེད་པ་མེད་པ་བྱས། ཁོ་རང་ཡང་ཅིག་འདུན་པའི་རིགས་ཡིན་པ་ཡིན་དུས་ཙང་ནས་ཕལ་ཆེར་འདི་དགོས་ཀྱི་ཡོད་མ་རེད། སེམས་ཅན་སྤྱི་ལ་དམིགས་པའི་སྙིང་རྗེ་རང་རང་ལ་དཔེ་བླངས་ནས་སེམས་ཅན་སྤྱི་ལ་དམིགས་པའི་སྙིང་རྗེ་ཕལ་ཆེར་སྐྱེ་ཐུབ་ཀྱི་འདུག་བ། ཡོང་གི་འདུག་བ། ངོ་ཤེས་མ་ཤེས་སྐད་ཆ་གང་མི་འདུག་བ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ཡིན་ཕྱིན་ཆད་ལ་ད་དེ་སྡུག་བསྔལ་ལས་བྲལ་ནས་ཅི་མ་རུང་བསམ་པའི་བློ་ཅིག་སྐྱེ་ཐུབ་ཀྱི་རེད་བ། ཞེ་སྡང་སེམས་ཅན་སྤྱི་ལ་དམིགས་ནས་ཞེ་སྡང་སྐྱེ་ཐུབ་ཕལ་ཆེར་ཁག་པོ་རེད། འདུག་ཁྱེད་རང་བསམ་བློ་གཏོང་དང་། ཨོ་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་རྟེན་འབྱུང་ཟེར་ཡ་འདི་གི་འདུག་ཕར་རྒྱ་ཆེན་པོ་བཟོས་ཡོང་དུས་ཙང་ནས་ནག་ཐིག་གྲུ་གསུམ་ཁོ་ཨེ་ནི་མེད་པ་ཆགས་ཡོང་གི་རེད། སོ་སོ་མ་དགའ་སའི་དགྲ་ཟེར་ལབ་དུས་ཁོ་རས་པས་ཆ་ཚང་རུ་ཁོ་རས་བྱས་བཞག་པའི་བཟོ་འདྲ་ཅིག་ད་དེ་རྒྱུ་འབྲས་རྟེན་འབྱུང་བསམ་བློ་བཏང་པ་ཡིན་ན། རྒྱུ་འབྲས་རྟེན་འབྱུང་དང་ལྟོས་གྲུབ་བསམ་བློ་བཏང་པ་ཡིན་ན། ཁོས་དེ་བྱེད་དགོས་ཡག་གི་རྒྱུ་དང་རྐྱེན་མང་པོ་ཅིག་ཡོད་བསྡད་པ་ཆགས་ཡོང་དུས་ཁོང་ཁྲོ་ཟ་སའི་འབེན་རང་སེམས་པ་རུ་ནག་ཐིག་ཁོ་བརླག་འགྲོ་གི་འདུག་ཤེས་སོང་། 所以我们提到这个缘起见，就如同我认识的一个人呢，他说呢，其实这个，虽然在佛经里面有提到这个缘起见，这是佛经里面所讲的，但是呢，其实这个对以这个卫生啊，或者是以健康来讲呢，非常有帮助的。就是说，所谓的缘起见，就是说一个人生病的时候，不只是看他身体的状况，我们还考虑到他的心情，是不是怎么样？他是不是需要有快乐的心情？然后他是不是需要有好的这个环境？那内心是不是要非常的快乐？那同样的呢，以这个环境来讲呢，光只是环境的好坏呢，不是说局限在某小小的一部分，譬如说我们所生活的这些设备都非常的完备就可以了。其实这样还是不行的，我们还是要考虑到，比如说空气好不好啊，或者是其他的这个因素。那以这个经济来讲呢，差不多在3年前呢，我们遇到了这个金融的这样的一个风暴。然后呢，有我认识一个就是经济学家，我就问他说，那为什么会有这些状况呢？那其实呢，以我个人来讲呢，如果这所有的世界上的经济都由我来掌控的话，可能一个礼拜就完蛋了这样。因为我根本不懂这些经济学什么等等的。那像这些经济学家，他是连晚上睡觉他都在想这些道理的话，为什么呢？为什么世界的经济会被他们这个搞砸呢？那同样呢，同样这个经济的这个灾难，这个危机呢，不只是在美国，在欧洲也都有发生了。那这样的这个问题呢，其实呢，就这位这个经济学家他所说，这些就是因为人太贪婪了，贪婪的心太强而导致的。也就是说，他们只看到眼前的利益，然后他们没有考虑到未来会怎么样，所以他就是没有这个缘起见呢，只看到眼前的这个小小的这个利益而已。所以这个当今的世界来讲，我们也需要全面的来去观察，全面的这样这个想法是非常重要。这个就是所谓的这个缘起见。那同样以环境来讲呢，譬如说有很多种种的，譬如说工厂啊，那或者是这个环保来讲，有些就随便的砍树啊，或者是随便的这个挖取这个矿物啊，其实呢，这些都只是贪图眼前的这个利益，他没有完整的来去思考说做这件事情会带来怎么样的一个后果，所以就是这些也都是没有缘起的这样的一个想法而导致的。所以说，不管是哪个层面，不管是这个环保啊，或者是以卫生啊、健康啊、经济来讲呢，如果有这样一个缘起见的话呢，那当然我们现在就没有那么多的这个麻烦了。那这个缘起见这样的想法是从佛经里面所提到的，但是呢，这样的想法我们可以运用在个人或者是家庭，那对这个家庭、社会、全世界都有帮助的。那如果有缘起这个见解，我们就可以更深入的去了解，这些的这个来龙去脉是什么，然后它所造成的这样的一个，它所造成的后果是什么？这样的话，我们的心思呢，它就会变得非常的这个宽广，不会局限在一面。那我们生起嗔心的时候呢，其实它是需要一个很独立的一个小小的一个点。一般我们很难说呢，就是对，就是一般的一个人，不认识的一个人，我们就生气，这是不可能的。或是对一群人，我们就这样的，就是这样的生气，其实这个是比较不可能的。我们生气的话，一定要好像就是有一个黑点一样，非常特别的，而且是针对某一个这样的对象。而这个对象，当我们生气的时候，看到，那时候我们内心的显现是觉得这些是这样的一个对象，它是很真实的，而且它是不变的，然后它是一个很独立的，而且它不关待任何的因缘而存在的这样一个法。那其实这样的一个对象是不存在的。在美国我认识一位这个心理的这个科，就是治理精神病的一个这个科，这样的一个医生呢，然后这样的一个朋友，他叫 Aaron Beck，然后我在几年前有碰到他，他那时候差不多是84岁，然后他因为透过种种他自己的经验以及研究呢，他最后做出这样的一个结论，说我们生气的时候呢，我们看到的这样的一个对方呢，其实呢，我们会觉得他是非常的不好的，但是其实呢，在这样的一个状况之下，其实90%的这个不好呢，是我们自己捏造出来的，并不是事实上都是那个不好。那这跟佛经里面讲说，我们看到一个，譬如说一个敌人的时候呢，我们会有这个非理作意，然后来去捏造，来去增益，对象是不好的。这两个，其实他的说法跟佛家的说法其实是一样的。所以说，一个嗔心，它必须要一个黑点，针对这样的黑点，我们才能够嗔起这样的一个，才能够生气。但是以这个悲心来讲呢，或是爱心来讲，就不需要，因为爱心它并不是由这个无明作为它的助伴，所以我们可以缘着一切众生生起这样的一个慈悲心。我们不可能缘着所有的众生啊都生气啊，所以这里就提到说，这个缘起，靠这个缘起的道理呢，我们的思考的这个，我们思考的角度呢，会更为宽广，可以全面性的去思考。那这样的话呢，也就可以减少呢，我们生起这个嗔心啊，或是贪心什么的呢，因为这些呢，都是必须要一个黑点，针对某一个东西而产生的。那缘起的道理呢，对这些呢是非常有帮助的，会让我们减少我们自己的这个贪嗔痴。 ནོ་ཡ། དེ་འདྲ་ཡིན་དུས་ཙམ་ནས་ད་ཆོས་ཉམས་ལེན་བྱས་ཡོང་དུས་སོ་སོ་ཉིན་རེ་ཉིན་རེ་ཉིན་རེའི་འཚོ་བའི་ནང་ལ་ཡ་ཅིག་ད་གཞན་ལ་འཚེ་བ་མི་བྱེད་ཡ། གཞན་ལ་གནོད་པ་མི་བྱེད་ཡ། ད་དེ་རིམ་པ་དང་པོ་དེ་རེད་སོང་ཨ། ད་འདུག་ཟེར་ནས་ནི། ད་ཡང་ད་མི་བྱ་བ་ད་ད་ག་འགྲིབ་བྱེད། ད་དེ་གཞུང་འདི་ཡིན་ད། ད་ཁ་སང་འདི། ཇི་ལྟར་སྔོན་བཞིན་ཕྱིས་དེ་བཞིན། དེ་ལ་ཅི་ཞིག་བརྟག་པར་བྱ། དེ་མ་རེད། རེད་པ། འོ་ད་དེ། ད་དེ་ཡིན་ད། བརྟེན་ནས་འབྱུང་བར་གྱུར་པ་དང་། བརྟེན་ནས་འགག་པར་གྱུར་པས་ན། གཅིག་ཀྱང་ཡོད་པ་མ་ཡིན་ན། བྱིས་པ་ཇི་ལྟར་རྟོག་པར་བྱེད་ཟེར། ད་དེ་གི། ད་ཆོས་ཐམས་ཅད་བདག་མེད་པ་རེད། བདེན་པར་མ་གྲུབ་པ་རེད་ཟེར་ནས་རྟག་ཏུ་གསུངས་ཡོང་གི་འདུག་བ། ད་བདེན་པར་མ་གྲུབ་པའི་ད། རྒྱུ་མཚན། ཆོས་ཀྱི་དབྱིངས། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་ཆོས་ཉིད་དེ་འདྲ་ཅིག་ད་ཡོད་པའི་སྒྲུབ་བྱེད་དེ་བཤད་ཡོང་གི་ཡོད་རེད། ད་ཁ་སང་ཞུས་པ་ནང་བཞིན་རེད། བདེན་པ་གཉིས་ཟེར་ཡ་ཅིག་བྱས། ཀུན་རྫོབ་བདེན་པ་དོན་དམ་བདེན་པ་ཟེར་ནས། དེ་ཡང་ཨ་ནི། མ་བརྟགས་མ་དཔྱད་པའི་ངོ་ལ་ཡ་ང་ཚོ་བོད་སྐད་ད་ གནང་བསྡད་ཡ་ད་ཅིག་བྱ་བ་བྱེད་མཁན་ཕན་ནུས་ཡོད་བསྡད་མཁན་གྱི་ཆོས་གཅིག་བྱས། དེ་ཀུན་རྫོབ་ཀྱི་ངོ་བོ་དེ་བྱས། ད་ཕན་ནུས་དངོས་སུ་འདྲེན་ནས་ཕ་གི་ཅིག་ག་སོགས་རེད། ཕ་གི་བསྙོན་མེད་དུ་ཡོད་བསྡད་མཁན་གྱི་ཆོས་དེ་ཡིན་ལུགས་ག་འདྲའི་ཅིག་རེད་དོ། ཆོས་དེ་ངོ་ཐོག་ཆོས་དེ་དང་དེ་བྱས་ནས་མཛུབ་གུ་འཛུགས་ས་ངོ་ཐོག་དེ་ག་རེ་འདུག་ཕར་འདུག་བསམ་བློ་ཞིག་བཏང་པ་ཡིན་ན་ཨེ་ནི་རྙེད་ཡ་མེད་བསྡད་པ་ཅིག་དཔེར་ན་ང་རང་ཚོས་ཅིག་ག་སོགས་རེད། དཔེར་ན་ཕྱི་གཟུགས་ཅན་གྱི་ཆོས་དཔེར་ན་ཅིག་དཔེར་ན་རི་ཟེར་ལབ་པ་ཡིན་ན། རི་ཟེར་ལབ་དུས་མ་བརྟགས་མ་དཔྱད་པའི་ངང་ནས་ཕ་གི་ས་རྡོ། ཨེ་ནི་ད་དེ་འདྲ་མང་པོ་ཅིག་ཕ་གི་འཛོམས་བསྡད་མཁན་གྱི་གོང་བུ་གཅིག་དེ་ད་དེ་རི་རེད་ཟེར་གྱི་ཡོད་རེད། ད་རི་ཟེར་དེ་ངོ་ཐོག་ག་པར་ཟེར་གྱི་ཡོད་རེད། དབྱིབས་དེ་ལ་ཟེར་གྱི་ཡོད་རེད་པས། ཁ་དོག་དེ་ལ་ཟེར་གྱི་ཡོད་རེད་པས། དེའི་ཨེ་ནི་ཆ། རྡོ་དང་ས་དང་ཅིག་དེ་འདྲའི་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་ལ་ཟེར་གྱི་ཡོད་རེད་པས་ལབ་ན། དེའི་དེ་དབྱིབས་དེ་རིའི་དབྱིབས་རེད་མ་གཏོགས་རི་དེ་མ་རེད། ཁ་དོག་དེ་དབྱིབས་རི་དེ་ཁ་དོག་རེད་མ་གཏོགས་རི་དེ་མ་རེད། རི་དེ་ཨེ་ནི་གོང་བུའི་ཆ་ཤས་ཅིག་རྡོ་དང་ཅིག་ས་དང་དེ་ཚོའི་གྲས་དེ་རི་དེ་གི་ཆ་ཤས་རེད་མ་གཏོགས་རི་མ་རེད། ད་འདུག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 ་ཕར་ཕྱིན་པ་ཡིན་ན་ད་རི་ཟེར་ཡ་དེ། མ་བརྟགས་མ་དཔྱད་པའི་ངང་ནས་རི་ལབ་ནས་རི་འཛེག་ཡ་ཡོད་རེད། ལ་བརྒལ་ཡ་ཡོད་རེད། ཕན་ནུས་རུ་ཁོ་འདྲེས་བསྡད་ཡོད་རེད། ཁོ་ཏན་ཏན་ཡོད་ཐག་ཆོད་རེད། རེད་དེ་ཡིན་ནའི་ཁོས་སྣང་ཙམ་དེ་ལ་ཆ་མ་བཞག་བྱས་བྱས་ཕར་འདུག་བསམ་བློ་ཞིག་བཏང་པ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག་ད་སྐབས་དེ་ང་ཟེར་ཡ་དེ་བསམ་བློ་ཞིག་བཏང་པ་ཡིན་ན། ཁ་སང་ནས་ད་ཁ་སང་ཁ་ཉིན་ལབ་ཚར་རེད། ང་ཟེར་ནས་མ་བརྟགས་མ་དཔྱད་པའི་ངང་ལ་ང་ཡོད་རེད་པ་ད། ང་འགྲོ། ང་སྡོད། ང་ཆོས་ཉན་གྱི་ཡོད། ང་ཡིན་ན་བསམ་བློ་གཏོང་གི་ཡོད་ཟེར་ནས་ང་དེ་རྩོད་པ་ཁྱོན་ནས་ཡོད་མ་རེད་པ་ད། ད་ང་དེ་ག་པར་ཟེར་དགོས་རེད་ཟེར་འདུག་ཕར་བསམ་བློ་ཞིག་བཏང་པ་ཡིན་ན། ལུས་འདི་ང་རེད་པས། སེམས་འདི་ང་རེད་པས་ཟེར་འདུག་ཕར་བསམ་བློ་ཞིག་བཏང་པ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག་ད་མང་ཆེ་ཅིག་གིས་ངའོ་སྙམ་པའི་ད་ངའོ་སྙམ་པའི་བློ་ཁོ་ར་ང་ཟེར་འདི་ང་ཡིན་པའི་བཟོ་འདྲ་ཅིག་ཤེས་པ་ཁོ་རང་གི་སྟེང་ནས་ང་ཅིག་ད་མེད་འགྲོ་བསམ་ཞིག་བློ་ལ་ཆགས་བསྡད་ཡ་ཅིག་དེ་སྤྱིར་བཏང་གི་མི་ཙམ་དུ་མ་ཟད་པའི་ཅིག་སངས་རྒྱས་པའི་གྲུབ་མཐའ་སྨྲ་བའི་ནང་ལ་ཡིན་ནའི། ང་ཟེར་ཡ་དེ་ཕར་མཛུབ་གུ་བཙུགས་ན་ཤེས་པའི་སྒང་ནས་ཡང་ན་ཀུན་གཞི་ཡིད་ཀྱི་རྣམ་ཤེས། ཤེས་པ་ཚོགས་བརྒྱད་བཤད་ནས། ད་ལུང་གི་རྗེས་འབྲང་གི་སེམས་ཙམ་པ་བརྩིས་པ་ཡིན་ན་ཨེ་ནི་རྣམ་ཤེས་ཚོགས་བརྒྱད་བཤད་བྱས། ཤེས་པ་ལུང་མ་བསྟན། ག་དུས་ཡིན་ནའི་ད་གནས་བསྡད་མཁན་ཅིག་གི་ཤེས་པ་ལུང་མ་བསྟན་ཨེ་ནི་ཀུན་གཞི་ཟེར་ཡ་ཅིག་གི་ཅིག་བཞག་ནས་ད་འདི་གང་ཟག་ཟེར་ཡ་ངོ་ཐོག་མཛུབ་གུ་བཙུགས་ས་དེ་འདི་རེད་ཟེར་ནས་ཟེར་གྱི་ཡོད་རེད། དབུ་མ་པའི་ནང་ལ་ཡིན་ནའི་ཐ་སྙད་དུ་རང་མཚན་བཞེད་མཁན་གྱི་ད་ཐ་སྙད་དུ་རང་མཚན་བཞེད་པ་ཟེར་ནས་དོན་དག་འདི་གང་ལྟར་ང་རང་ཚོ་ལ་ཆོས་ཕྱི་ནང་གི་ཆོས་གང་ཡིན་ནའི་ཕར་ངོས་ནས་ཅིག་ལིང་ངེ་ཅིག་སྣང་གི་འདུག་ག་དེ་ཡོད་པའི་ཡོད་ཚད་དེ་བྱས། ཐ་སྙད་དུ་གྲུབ་པའི་གྲུབ་ཚད་དེ་བྱས། ད་དེ་ཉིད་དོན་དམ་པར་ཨེ་ནི་ཕར་དཔྱད་པ་ཡིན་ན་ཨེ་ནི་རྙེད་ཡ་མེད་བསྡད་པ་ཅིག་ས་ད་སྣང་ཙམ་གཅིག་གི་ངོ་བོ་གཅིག་ཡོད་བསྡད་པ་བྱས། ད་དེའི་ཐོག་ནས་ཁོ་ཕར་ངོས་ནས་གྲུབ་པ་ཡིན་དུས་ཙང་ནས་གང་ཟག་ཕར་ངོས་ནས་ཅིག་ཤར་ཡོང་དུས་ཙང་ནས་ཕར་ངོས་ནས་གང་ཟག་འདི་རེད་ཟེར་ནས་མཛུབ་གུ་འཛུགས་ས་ཞིག་དགོས་ཀྱི་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ཡིད་ཀྱི་རྣམ་ཤེས་མཚན་གཞི་གི་རྣམ་ཤེས་ཟེར་ཡ་དེ་ཨ་ནི་གང་ཟག་མཛུབ་གུ་འཛུགས་ས་འདི་རེད་ཟེར་ནས་གསུང་གི་འདུག་བྱས་ཙང་ཀ་ཤེས་པའི་སྒང་ནས་གང་ཟག་གི་མཚན་གཞི་བཞག་ཡོང་གི་ཡོད་རེད་པ། ད་དེ་སྤྱི་ཙམ་པ་ཞིག་ཡིད་ཀྱི་ཤེས་པ་ཟེར་ཡ་རེད་ལབ་བཞག་ན་ལབ་བཞག་པ་ད་དེ་ཡང་གཞི་ནས་ཕར་བསམ་བློ་ཞིག་བཏང་པ་ཡིན་ན། ཡིད་ཀྱི་ཤེས་པ་ང་ཚོ་སྒོ་ལྔའི་ཤེས་པ་ཅིག་ཡུལ་ལ་འཇུག་ནུས་པའི་སྒོ་ལྔའི་ཤེས་པའི་བྱ་བ་བྱེད་བཞིན་པའི་གནས་སྐབས་ལ་སྒོ་ལྔའི་ཤེས་པ་དེ་དང་དེས་དྲངས་པའི་ཡིད་བློ་གཅིག་འདུག་བ། ཡིད་ཤེས་གཅིག་འདུག་བ། དེ་འདྲའི་གི་ཡིད་ཤེས་དེ་ང་རེད་ཟེར་ལབ་དགོས་བྱུང་ནས་དེ་གཉིད་ཁུག་པའི་གནས་སྐབས་ལ་ཡོད་མ་རེད་པ། ཁོ་འགག་ཚར་བ། ཁོ་འདྲེན་བྱེད་ཀྱི་སྒོ་ལྔའི་ཤེས་པ་དེ་འགག་ཚར་དུས་དེའི་རྗེས་སུ་འབྲང་སྟེ་དེའི་རྗེས་སུ་འབྲང་བྱེད་ཅིག་ཡོད་མ་རེད་པ་ད། ད་རྨི་ལམ་གྱི་གནས་སྐབས་ལ་ད་ཡང་ཅིག་རྨི་ལམ་གྱི་སྣང་བ་རུ་ཅིག་ཤར་ཡ་ཡོད་བསྡད་པ་ཅིག་ད། དེ་དང་དེ་ལ་བོད་ཀྱི་རྟོག་དཔྱོད་བྱེད་མཁན་གྱི་ཡིད་བློ་ཅིག་ཡོང་གི་རེད་པ། དེ་འདྲའི་དེ་ང་ལ་བཞག་པ་བྱུང་ན། གཉིད་མཐུག་པོ་ཁུག་ནས་གཉིད་ལམ་མེད་པའི་གནས་སྐབས་ལ་ཡང་ ཨེ་ནི་ང་དེ་ཡང་བཞག་ས་མེད་པ་ཅིག་ཆགས་ཡོང་གི་འདུག་བ། གཉིད་མཐུག་པོ་ཁུག་པའི་གནས་སྐབས་ལ་དེ་འདྲའི་གི་ཡིད་བློ་འཁོར་ཡས་མི་འདུག་བ། རྨི་ལམ་གྱི་གནས་སྐབས་ཀྱི་ཡིད་བློ་དེ་འགག་ཚར་ཡོད་པ་རེད་བ། ད་ད་དུང་དེ་པར་པར་ཕྱིན་པ་ཡིན་ན། ང་རང་ཚོ་ནམ་རྒྱུན་པའི་དྲན་མེད་བརྒྱལ་ཡག་བཟོ་འདྲ་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡོང་པའི་ཁ་ཐུག་ལ་ཡ། མི་དེ་ཡོད་རེད་བ། ང་དེ་ཡོད་རེད་བ་ད། མི་དེ་ཡོད་རེད་བ་ད། མི་དེ་བརྒྱལ་དེ་ཡོད་རེད་བ། ད་མི་དེ་ག་པར་ཟེར་བ་ཟེར་བ་ཡིན་ན། ཁོའི་ཡུལ་རིག་མཁན་གྱི་ཤེས་པ་རུ་ཅིག་དེ་ཁ་ཐུག་དེ་མི་འདུག་ག། ད་ཤེས་པ་ཕྲ་རུ་མ་འགྲོ་བསྡད་མཁན་ཅིག། ད་ཤེས་པ་ཕྲ་མོ་དེ་ནི་མི་དེའི་མཚན་གཞི་དེ་རེད་ཟེར་ལབ་པ་ཡིན་ན། ཤེས་པ་ཕྲ་མོ་དེ་བག་ལ་ཞ་བའི་གནས་སྐབས་ལ་མི་དེ་བག་ལ་ཞ་བ་ཟེར་ལབ་དགོས་བྱུང་ནའི་ཁག་པོ་རེད་པ། ད་མ་བསྡད་འདུག་པ། བྱས་ཙང་ཤེས་པའི་སྟེང་ནས་ག་འདྲ་བསམ་བཏང་ག་ཕྱིན་པ་ཡིན་ནའི། ད་ང་བཞག་ཐུབ་ཡ་དཔྱད་པ་བྱས་པ་ཡིན་ན་བཞག་ཐུབ་ཡ་ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས། མ་བརྟགས་མ་དཔྱད་པའི་ངང་ནས་ང་ཟེར་ཡ་ཅིག་ཡོད་བསྡད་པ། ཨོ་ད་ཕར་བརྟགས་ཤིང་དཔྱད་ན་རྙེད་རྒྱུ་མེད་བསྡད་པ་ཅིག། ད་ཕྱི་རི་ལ་བརྩིས་པ་ཡིན་ནའི་འདྲ། ནང་ང་ལ་བརྩིས་པ་ཡིན་ནའི་འདྲ། ད་ལུས་ལ་བརྩིས་པ་ཡིན་ནའི་དེ་དེ་བཞིན་རེད། ཅིག་ཤེས་པ་ཁོ་རང་ལ་བརྩིས་པ་ཡིན་ནའི་དེ་དེ་བཞིན་རེད། ཁོ་རྙེད་ཡ་མེད་བསྡད་པ་ཅིག། ལུས་ཀྱི་ཆ་དེ་ནི་གཟུགས་ཅན་ཡིན་དུས་ཙང་ནས་གཟུགས་ཅན་ཕྱོགས་ཀྱི་ཆ་དང་བཅས་པ་ཅིག་མ་གཏོགས། ཕྱོགས་ཀྱི་ཆ་མེད་པའི་གཟུགས་ཅན་ཡོད་མ་རེད། རྡུལ་ཕྲ་རབ་སྒང་ལ་ཕྱིན་པ་ཡིན་ནའི། རྡུལ་ཤིན་ཏུ་ཕྲ་བའི་སྒང་ལ་ཕྱིན་པ་ཡིན་ནའི་ཁོ་གཡོ་བའི་རང་བཞིན་རེད་པ། ཁོ་ཧ་ལམ་པའི་ཆ་ཤས་སྲིད་རྒྱུ་མེད་བསྡད་པ་ཅིག་སྒང་སླེབས་པ་ཡིན་ནའི། ཁོ་གཡོ་བསྡད་ཀྱི་ཡོད་རེད། ཁོ་གཡོ་བསྡད་དུས་ཙང་ནས་ཁོ་མདུན་ཕྱོགས་གཅིག་དང་རྒྱབ་ཕྱོགས་གཅིག་མེད་ན་ཁོ་གཡོ་བ་ཞིག་བཞག་ཤེས་མ་རེད། ཁོ་གཡོ་ཟེར་ལབ་དུས་ཙང་ནས་ཁོའི་རྒྱབ་ཕྱོགས་གཅིག་དང་མདུན་ཕྱོགས་གཅིག་འདུག་ག། ཟེར་ན་ཁོ་ཆ་གཉིས་འདུག་ག་དེ། ཤར་ལྷོ་ནུབ་བྱང་གི་ཆ་ཟེར་ནས་ཞེ་པོ་ཅིག་ཕྲ་བོའི་སྒང་སླེབས་ཡོང་དུས་བཞག་མ་ཐུབ་ནས་ཁོ་གཡོ་བའི་ཆ་ཞིག་འདུག་ག། ཟེར་བ་མདུན་གྱི་ཆ་ཞིག་དང་རྒྱབ་ཀྱི་ཆ་ཞིག་འདུག་ག། རྩ་བ་ཤེས་རབ་སྒང་དང་རབ་བྱེད་གཉིས་པའི་ནང་ལ་ཡ། ཨ་ནི་འགྲོ་འོང་བརྟག་པ་ཟེར་ཡ་དེ་ནང་ལ་གསུངས་པ་ནང་བཞིན་རེད། ད་ཁོ་གཡོ་བའི་ཆ་དེ་ཁོ་གཡོ་བསྡད་དུས་ཙང་ནས་ཁོ་གཡོ་སའི་མདུན་ངོས་རུ་ཅིག་དང་། སོང་ཟིན་པའི་དང་འགྲོ་བའི་ཆ་རུ་ཅིག་དང་། ད་འགྲོ་ཁ་སོགས་ད་འགྲོ་བའི་ངོས་ཅིག་དང་སོང་བའི་ངོས་ཅིག་གཉིས་ཡོང་གི་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས། རྡུལ་ཕྲ་རབ་སྒང་བརྩིས་པ་ཡིན་ནའི་ཁོ་ཆ་དང་བཅས་བསྡད་དུས་ཙང་ནས་ཁོ་ཨེ་ནི་ཆ་དང་བཅས་པའི་ཆ་ཅན་ཟ་ག་ཕྱིན་ན་རྙེད་ཡ་མི་འདུག་ག། ཆ་ཅན་མེད་ན་ཆ་ཤས་ཡོང་མ་རེད་པ། ཆ་ཤས་ཤིག་བཞག་ཡོང་དུས་འདི་ཆ་ཅན་འདི་གི་ཆ་ཤས་རེད་མ་གཏོགས་ཆ་ཅན་འདི་མ་རེད་པ། ཟེར་ཆ་ཅན་ཁོ་རྙེད་ཡ་མི་འདུག་ག། ཆ་ཅན་མེད་ན་དེའི་ཆ་ཤས་ལབ་ཤེས་མ་རེད་པ། རྙོག་དྲ་འདུག་པ་དེ་ཚོ་འཕྲད་དེ། གསལ་བ་དེ་འདྲ་རེད། འོ་ད་ཤེས་པར་ཆ་བཞག་ན་ཤེས་པ་སྐད་ཅིག་ཆ་མེད་བཞག་ཐུབ་ཡ་ཞེ་དྲག་ཁག་པོ་རེད། ཤེས་པ་དུས་ཚོད་ཐུང་ཤོས་བརྩིས་པ་ཡིན་ནའི་སྔ་མ་ལ་འབྲེལ་བསྡད་མཁན་ཞིག་དང་ཕྱི་མ་ལ་འབྲེལ་བསྡད་མཁན་ཅིག། སྐད་ཅིག་སྔ་མ་ལ་འབྲེལ་བསྡད་མཁན་ཞིག་དང་ཕྱི་མ་ལ་འབྲེལ་བསྡད་མཁན་ཅིག་མེད་ན་སྐད་ཅིག་རྒྱུན་མཐུད་མ་རེད་པ། སྐད་ཅིག་རྒྱུན་མཐུད་ཡག་ཅིག་ཡོད་ཕྱིན་ཆད་ལ་ཡ་ཁོ་སྐད་ཅིག་སྔ་མ་ལ་འབྲེལ་བའི་ཆ་ཅིག་དང་སྐད་ཅིག་ཕྱི་མ་ལ་འབྲེལ་བསྡད་མཁན་ཅིག་ཡོང་དགོས་རེད་པ། བྱས་ཙང་ཀ་ཆ་མེད་ཁྱོན་ནས་བཞག་མི་འདུག་པ། ད་དེ་རུ་འདུག་སོགས་ལ་བསམ་བཏང་བ་ཡིན་ན། ཡུལ་གྱི་ངོས་ནས་འདི་རེད་ཟེར་ནས་མཛུབ་གུ་འཛུགས་ས་ཅིག་རྩ་བ་ཉིད་ནས་མེད་བསྡད་པ་ཅིག། ད་དེ་ཡིན་དུས། ད་དྲི་བ་གཉིས་པ་དེ། ད་གཏན་ནས་མེད་པ་རེད་པས་ཟེར་ལབ་ན། གཏན་ནས་ཡོད་མ་རེད་ཟེར་ལབ་ན། ཨེ་ནི་ཕན་གནོད་འདྲེ་ཡ་ཡོང་ཤེས་མ་རེད། ཕན་གནོད་འདྲེ་གི་འདུག་བ། ང་ཡོད་རེད་པ་ད། ཕྱིའི་ཆོས་དེ་རིགས་ཡོད་རེད་པ་ད། གཟུགས་ཅན་དེ་རིགས་ཡོད་རེད་པ། ཤེས་པ་དེ་རིགས་ཡོད་རེད་པ་ད། ཡིན་ནའི་ད་བཙལ་ན་རྙེད་ཡ་མི་འདུག་བ། ད་དེ་ལན་ག་རེ་བརྒྱབ་པ་རེད་ཟེར་ལབ་ན། བཙལ་སྟངས་ཁོ་ར་སྣང་ཙམ་དེས་མ་ཚིམ་པ་ཅིག་ཕར་བཙལ་གྱི་ཡོད་རེད། དེ་བཙལ་དུས་ཙ་ནས་ཁོས་རང་བཞིན་ལ་འཚོལ་བ་རེད་མ་གཏོགས་ཁོ་མ་བརྟགས་མ་དཔྱད་པའི་མིང་ཙམ་དེ་སྒང་ལ་བཙལ་རེད་མ་རེད་པ་ད། ཡོད་ས་དེ་མིང་ཙམ་དེ་སྒང་ལ་ཡོད་པ་རེད་མ་གཏོགས་བརྟགས་ཤིང་བཙལ་ནས་རྙེད་རྒྱུ་ཡོད་པ་ཅིག་གི་ཡོད་སྟངས་ཅིག་ཡོད་མ་རེད་པ། བྱས་ཙང་ངོ་བོ་ཉིད་ཀྱིས་མ་གྲུབ་ཟེར་ད་འདི་བཤད་ཀྱི་ཡོད་རེད། ད་ཐ་མལ་འདོད་རབས་དེ། ད་དེ་འདྲ་ཡིན་དུས་ད་ཕར་བསམ་བློ་བཏང་ཡོང་དུས། ད་ལྟོས་ནས་གྲུབ་པ་རེད་ཟེར་ཅིག་མ་གཏོགས་བཞག་ཡ་མེད་པ་ཅིག། བརྟེན་ནས་བཏགས་པ་རེད་ཟེར་ཅིག་བཞག་ཡ་ཅིག་དེ་བར་དུ་འགྲོ་ས་མི་འདུག་བ། ད་དེ་ཡང་ཡང་བསྐྱར་ཅིག་བསམ་བློ་ཞིག་བཏང་ནས་ང་རང་ཚོ་ལ་ཡ་ཕྱི་ནང་གི་ཆོས་སྣང་ཡོང་དུས་ཙ་ནས་བརྟེན་ནས་བཏགས་པ་ཅིག་སྣང་གི་མི་འདུག་བ། ཕར་ངོས་ནས་ཡོད་པ་ཞིག་སྣང་གི་འདུག་བ། ཨོ། ད་གཞི་ནས་ར་རུ་འཕྲོད་ཡོང་འདུག་བ། བསམ་བློ་བཏང་ནས་ཡོང་དུས་བརྟེན་ནས་བཏགས་པ་ཙམ་ཅིག་མ་གཏོགས་མེད་བསྡད་པ་ཅིག་རིགས་པས་དཔྱད་དཔྱད་དཔྱད་ཡོང་དུས་ངེས་པ་རྙེད་ཡོང་འདུག་བ། དེ་ངེས་པ་རྙེད་པའི་རྗེས་ལ་ཡ་གཞི་ནས་ང་ཚོ་བློ་ལ་ག་འདྲ་འཆར་གི་འདུག་བ་བསམ་བློ་ཞིག་བཏང་པ་ཡིན་ན་ཡུལ་སྟེང་ནས་ཡོད་པ་ཅིག་ཤར་ཡོང་གི་འདུག་བ། ཨོ། ད་ཡུལ་སྟེང་ནས་ཤར་བ་ཡུལ་སྟེང་ནས་ཡོད་པ་ཅིག་ཤར་བསྡད་ཡ་དེ། མ་རིག་པའི་བློ་འཁྲུལ་པའི་བག་ཆགས་ཀྱི་དབང་གིས་ཁོ་ཤར་བསྡད་པ་རེད་མ་གཏོགས་ཁོ་དོན་ལ་ཕར་ངོས་ནས་ཡོད་པ་ཅིག་བྱས་བྱས་ད་ཤར་བ་མ་རེད། དེ་འདྲ་ཡིན་དུས་སྣང་བ་ལྟར་དུ་གྲུབ་པས་སྟོང་པ་རེད་ཅེས་ན་ཐག་ཆོད་པ་ཞིག་བློ་ལ་སླེབས་ཡོང་འདུག་འོ་ད་འདི་གི་རྟེན་འབྱུང་ཟེར་འདི་བཤད་ཡོད། ད་བརྟེན་ནས་བཏགས་ཙམ་རེད། ཅིག་ལབ་ཐུབ། 那接下來要，我們在日常生活當中呢，要怎麼來去這個修行呢？也是第一步，就是我們不能去傷害到別人，我們要斷除這個十惡業。那接下來我們就念到這個法界讚的這個偈頌了。是，如過去未來，於此何能計？那這個差不多是在中文第30個偈頌這左右。然後依賴而生起，依而滅失故，無一者存在，童子豈能悟？那這個差不多是在這個第31個偈頌這附近。那在此呢，講到說，一切諸法它是無自性，是無我，它沒有一個真實存在。那它的原因是什麼呢？也就是在這個偈頌當中提到了這個理由了。就如同昨天所講說的二諦的這個道理，這二諦有分為兩種，一個是在沒有觀察之下。 對了，對了，དེ་ཡང་ཡ། དེ་ཡང་གསལ་བཤད་ཅིག་ཡ། འོ་དེ་དེ་དེ། ད་ལྟ་བོད་སྐད་ནང་ལ་བདག་བདག་ཟེར་དེ་རྒྱ་སྐད་ནང་ལ་འོ་འོ་ཟེར་དེ་ཟེར་གྱི་རེད། ཟེར་གྱི་རེད་པ་ད། བྱས་ཙང་ག་དེ་ཡང་བསམ་བློ་བཏང་དགོས་འདུག་བ། དེ་གསལ་བཤད་ཞིག་དགོས་ཀྱི། བུམ་པའི་སྒང་ལ་བདག་ཟེར་ལབ་ཤེས་ཀྱི་ཞིག་མ་རེད། བུམ་པའི་སྒང་ལ་འོ་ལབ་ཤེས་ཀྱི་རེད་པས། ཟེར་ཞིག་མ་རེད་པ། ད་ང་ཚོས་དེ་གཞུང་གི་ནང་ལ་བདག་མེད་བདག་མེད་ཟེར་ཡག་གི་བདག་དེ། དབུ་མ་བཞི་བརྒྱ་པའི་འགྲེལ་པའི་ནང་ལ། ཟླ་བ་གྲགས་པས་མཛད་བཞག་པ། དབུ་མ་བཞི་བརྒྱ་པ་ཨཱརྱ་དེ་བས་མཛད། འདིའི་འགྲེལ་པ་ཟླ་བ་གྲགས་པས་མཛད་བཞག་པ་འདིའི་ནང་ལ་ཡ། ད་བཞི་བརྒྱ་པའི་ཚིག་ཕལ་ཆེར་འདི་རེད། གང་ལ་བརྟེན་ནས་འབྱུང་ཡོད་པ། དེ་ནི་རང་དབང་མི་འགྱུར་རོ། འདི་ཀུན་རང་དབང་མེད་པ་སྟེ། དེས་ན་བདག་ནི་ཡོད་མ་ཡིན་ཟེར་ཡག་གི་བདག་འདི། ཚིགས་བཅད་འདི་གི་འགྲེལ་པ་དེ་མར་བཀོད་ཡོང་དུས་ཙང་ནས་འགྲེལ་པ་དེ་སྐྱོན་ཡོང་དུས། དེ་ལ་བདག་ཅེས་བྱ་བ་ནི། བདག་བདག་ཟེར་ཡག་དེ། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། བདག་ཟེར་ཡག་དེ་ངའོ་སྙམ་པ་ཆགས་ཡག་གི་འོ་འོ་ཟེར་ཡག་དེ་མ་རེད་ད། བྱས་ཙང་རྒྱ་སྐད་ནང་ལ་འོ་འོ་ཟེར་ཡག་དེ་ཕར་ཚིག་བདག་མེད་ཟེར་ཡག་གི་བདག་དེ་འོ་འོ་ཟེར་དེ་ལ་སྦྱར་ཡིན་ན་ཁྱད་མཚར་ཞེ་པོ་ཅིག་གོ་ཡག་ཡོད་རེད་ཕལ་ཆེར། གོ་འདུག་གས། ང་རང་ཚོ་གོམས་བསྡད་ཡོད་རེད་པ་ད། ང་ཚོ་བདག་མེད་བདག་མེད་ཟེར་དུས་ཙང་ནས་ཁོ་དགག་བྱའི་བདག་ཟེར་ལབ་ཡོང་དུས་འདི་ཟེར་གྱི་རེད་མ་གཏོགས། དགག་བྱའི་བདག་ཟེར་ལབ་དུས་དགག་བྱའི་ང་ཡོད་མ་རེད་ཟེར་ནས་ཟེར་གྱི་མེད་པ། ཤེས་སོང་། འདི་གཅིག་གསལ་བཤད་ཞིག་དགོས་ཀྱི་འདུག་བསམ་དྲན་སོང་། 那一般我們講到無我呢，那針對這個我這個字呢，可能要做一點這個說明。這個我呢，並不是指一般你我他的我，它這個我呢，它有特別的這個內容呢，就如同這個聖天菩薩他所造作的四百論，他的這樣的一個解釋裡面的，由月稱菩薩所做的這個解釋裡面有講到這樣一個我的一個內容。那這個我的內容是什麼呢？也就是它不是指一般的我，它所謂這個我呢，是指所有的諸法呢，不關待其他的體性，就叫做我，也就是不依賴的這樣的一個本質，它稱作為我。那這以藏文來講呢，講無我的時候，這個我呢，大家不會把它想成是一般我們說你我他的這個我，但是不知道說中文在講無我的時候，這個我呢，是不是一定會大家都會想到說，哦，是一般的這個我啊？其實好像這個我還有另外的一層內涵，並不是指一般的這個我這樣。 ཨ་ནི། དེ་ང་ཡོད་མ་རེད་ལབ་ན། ཨོ་ཡིན་དེ་ཡིན་ཟེར་རོ། དེ་སུ་སེམས་ལྡན་མ་རེད། སེམས་མེད་བེམ་པོ་རེད་ཟེར་རོ་ད། དེ་ལ་ང་ཡོད་མ་རེད་ལབ་ན། 就比如說，法王拿著一個手上的這個東西說，這個東西沒有我，那這是很正常的事啊，這個怎麼會有一個我呢？ བྱས་ཙང་འདི་ཚིག་འདི་གོ་བ་དེ་ཡང་ཅིག་ཤེས་དགོས་ཀྱི། 所以我们必须要了解这个无我的我的意思呢，它是不依赖，然后不观待的这个体性。 ཕལ་ཆེར་དབྱིན་ཇིའི་སྐད་ལ་self་ཟེར་དེ་ཡང་ཏོག་ཙམ་ཡང་ཏོག་ཙམ་མི་འདྲ་སོ་ཅིག་རེད་བ། I་ཟེར་དེ་གཅིག་པོ་རང་མིན་པ་ཅིག་self་ཟེར་ལབ་ན་itself, itself་ཟེར་འགྲོ་བསྡད་ཀྱི་འདུག་བ། ད་དེ་ཡང་ན་འོ་ཟེར་དེ་ཏོག་ཙམ་འདི་འདུག་ཡང་རྙོག་དྲ་ཞིག་འདུག་དེ། ན། འགྲོ་གི་རེད། རྡོ་ཁོ་རང་ཟེར་ལབ་ན་འོ་ཟེར་ལབ་ཀྱི་རེད་པས། 自己 ལབ་ཀྱི་རེད་ད་འོ། ད་自己 འོ་自己 ཟེར་དེ། 自己 ཟེར་དེ་ཕལ་ཆེར། 说说。 ཨོ། self་ཟེར་དེ་མིན་འགྲོ་self 自己。 那英文来讲，它叫 self，self 的话好像有这个意思，是它本身吧，或者是 I think some of you know English. So 自己 self quite similar. Oh, self and I, some difference. ཨོ། ག་འདྲ་ད་ཅིག་那总而它有这个在英文呢，它有 self 的意思，就是有它本身吧，应该是有它本身的这个意思，所以这个我呢，那在这里提到这个二谛的这个道理，在没有观察的这样的一个状况之下呢，那我们所看到的这些诸法，它是有，它给我们带来伤害，它也会帮助我们的。那这个是属于世俗谛的这样的体性。那这样的有伤会带来帮助、有伤害的这些法呢，是确确实实的、确确实实的存在，是谁也无法否认的。那这个是属于世俗谛的体性。那像这样的法呢，它真实的存在的状况是什么？我们再进一步来去探讨、去观察、去分析的时候呢，那我们才知道说，哦，其实到最后呢，我们没办法找到这样一个法的这个体性。就譬如外在的这些色法，比如说以一个山来讲呢，这个山在没有观察、没有做任何观察分析的状况之下呢，那这个山呢，其实它是由很多的这个石头、很多的土地呢，或者说树木呢，累积，就是聚在一起的这样的一个很大的这样的一个物体。那其实真正这个山呢，它有形状，它有颜色，然后它有土，然后它有石头什么等等。但是山的形状，我们如果去找山的形状，是不是所谓的真正的山是哪一个呢？是山的形状吗？山的颜色，还是山的这些这个泥土呢？或者是这些石头呢？其实我们如果这样去找的话呢，根本找不到一个这样的一个山。但是其实我们在没有找的，我们平时在生活当中，我们可以看到山，我们可以去爬山，我们可以爬到山腰什么等等呢。那这些呢，是我们没办法去否认的。那我们可以用，我们可以去使用这个山，我们可以去爬山。那这个山呢，找的话呢，又找不到这样一个很真实的这样的一个山。那是不是山，是不是真的没有这个山呢？还是怎么样呢？那其实呢，这个山呢，它会，就是说它有它的作用，它会给我们带来，有时候会伤害，有时候会帮助我们，它是有这样的一个功用。但是找到的时候找不到，所以说我们在找的时候是，就是我们没有满足于我们平时所显现的山的这样一个状况之下，是超乎这样的一个状况，我们再去寻找它的有无自性的时候呢，我们才找到这个山。但是我们这样找了之后呢，其实它还是有它的作用，但是我们找不到呢，我们就可以知道说，其实它只是唯名而假立的，它是要观待我们的这个分别心的安立，观待其他的因缘，才有这样的一个山，没有一个有自性的从他方很独立存在的一个山，这是唯一它存在的方式。除此之外，没有另外一个存在的方式。所以内外的诸法呢，我们看万法，我们看到都从它，它是有自性，它从它的自己那一方面很独立的这样存在，我们是如此的看到。但是透过我们的思考、智慧的去思辨之后呢，我们找到说，哦，这些法其实并不是这样存在的，它并不是那么独立，它并不是不依赖、不观待而存在，它是要观待其他的这个因缘、其他的诸法而存在。那我们了解这个道理之后，然后再看到这个诸法，它呈现出有自性、从自方而存在的时候，我们会知道说，哦，原来我们所看到的这些不实际的这个状况呢，它其实是因为无明而让我们看到这样一个假象的。其实这些呢是无自性的，这些是无自性的这个道理。 འགྲིག་སོང་ང་། བྱས་ཙང་ཀ་ད་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་ཅིག་དེ་ག་ཡང་འདི་ལབ་ཡ་དེ། འབྲས་བུ་རྒྱུའི་རྗེས་སུ་བྱེད་པ་རེད། རེད་བ། འབྲས་བུ་རྒྱུ་ཡི་རྗེས་སུ་འགྲོ་ལྡོག་བྱེད་པ་རེད། རྒྱུ་དེ་ཡོད་ན་འབྲས་བུ་དེ་འབྱུང་། རྒྱུ་དེ་མེད་ན་འབྲས་བུ་དེ་མི་འབྱུང་བ་བྱས། ག་མེད་ན་མི་འབྱུང་འབྲེལ་བ་འགྲོ་བསྡད་པ་ཤེས་སོང་ང་། བྱས་ཙང་ཀ་འབྲས་བུ་དེ་རྒྱུ་ལ་ལྟོས་པ་རེད་བ་ད། ད་ཡང་བསྐྱར་ཅིག་ཏུ་བསམ་བློ་ཞིག་བཏང་པ་ཡིན་ན། བསམ་བློ་ཞིག་བཏང་པ་ཡིན་ན། རྒྱུ་ཟེར་མཁན་དེ་འབྲས་བུར་ལྟོས་འདུག་བ། རང་གི་འབྲས་བུ་མེད་ན་དེ་རྒྱུ་མིང་བཏགས་མ་རེད་བ། རྒྱུ་ཆགས་ཡོད་མ་རེད་བ། རྒྱུའི་ངོ་བོར་གྲུབ་ཡ་དེ། རྒྱུའི་མིང་ལ་ཕན་འདོགས་བྱེད་ཟེར་འདུག་བ། ཕན་འདོགས་བྱེད། ཕན་འདོགས་བྱེད་ཆགས་པ་ལ་ཕན་གདགས་བྱ་ཡོད་ཙང་ཕན་འདོགས་བྱེད་བྱུང་བ་རེད་བ། ཕན་གདགས་བྱ་འབྲས་བུ་མེད་ན་ཕན་འདོགས་བྱེད་རྒྱུ་ཟེར་ལབ་ཤེས་མ་རེད་བ། རྒྱུའི་ངོ་བོ་གྲུབ་ཀྱི་མི་འདུག་བ། རྒྱུའི་ངོ་བོ་ཚང་གི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རྒྱུར་གྲུབ་པ་དེ་འབྲས་བུ་ལ་ལྟོས་འདུག་བ། རྒྱུ་དེ་འབྲས་བུ་ལས་སྐྱེས་པ་ད་མ་རེད་དེ། ཡིན་ནའི་རྒྱུའི་ངོ་བོ་གྲུབ་པ་དེ་འབྲས་བུ་ལ་ལྟོས་འདུག་བ། རེད་བ། རྒྱུ་དེ་འབྲས་བུ་ལས་སྐྱེས་པ་རེད་ཟེར་གོ་མ་རེད། ཁོ་སྔ་ཕྱི་བྱས་ནས་སྐྱེས་པའི་སྐད་ཆ་མ་རེད་དེ། རྒྱུའི་ངོ་བོ་གྲུབ་ཡ་ཁོ་རང་འབྲས་བུ་ལ་ལྟོས་འདུག་བ། བྱས་ཙང་ཀ་རྒྱུ་འབྲས་ཟེར་དེ་ཕན་ཚུན་ལྟོས་གྲུབ་རེད་འདུག་བ། འབྲས་བུ་བཞག་ཡ་ཁོ་ཡང་རྒྱུ་ལ་ལྟོས་དགོས་རེད་བ། འབྲས་བུ་ཁོ་རང་ཡང་རང་གི་འབྲས་བུ་ལ་ལྟོས་ན་ཁོ་རྒྱུ་རེད་བ། རྒྱུ་དེ་རང་གི་རྒྱུ་ལ་ལྟོས་ན་ཁོ་འབྲས་བུ་རེད་བ། བྱས་ཙང་ཀ་ཁོའི་ག་ཚོད་རྒྱུ་འབྲས་ཀྱི་ངོ་བོ་གྲུབ་ཡ་རོ་ཁོ་རང་ལྟོས་ནས་གྲུབ་ཡ་ཅིག་མ་གཏོགས་མི་འདུག་ག་བྱས་ཙང་ཀ་ད་དབུ་མའི་གཞུང་ནང་ལ་ཡ་གཞལ་བྱ་ལ་བརྟེན་ནས་ཚད་མ། ཚད་མ་ལ་བརྟེན་ནས་གཞལ་བྱ་ཟེར། ཟླ་བ་གྲགས་པའི་གསུང་ནང་ལ་གསལ་པོ་བཞག་ཡོད་རེད། ད་འདི་གི་སེམས་ཙམ་པ་འདྲ་བོ་ཨ་ནི་རང་རིག་འདོད་མཁན་ཚོས་ཨ་ནི་གཞལ་བྱ་སྒྲུབ་བྱེད་ཚད་མ། ཚད་མ་སྒྲུབ་བྱེད་རང་རིག་གང་སླེབས་ཡོང་འདུག་ད་ཚད་མ་དང་གཞལ་བྱ་ཕན་ཚུན་ལྟོས་ནས་གྲུབ་པ་ཅིག་བཞག་ཐུབ་དུས་ཙང་ནས་ཚད་མ་སྒྲུབ་བྱེད་བྱེ་བྲག་པ་ཅིག་གི་རང་རིག་དགོས་མི་འདུག་ག་རྩ་བ་དེ་འདྲ་ཡིན་དུས་ཙང་ནས་ད་འོ་གང་ལྟར་ལྟོས་གྲུབ་བྱས་ནས་ཞེ་པོ་ཅིག་ད་ལྟོས་གྲུབ་དེ་དངོས་གནས་རང་རེད་ཤག་ད་ད་ག་ནང་བཞིན་དུས་ལྟ་བུར་ཆ་བཞག་ན། ང་ཚང་མ་ལོ་དུས་གསུམ་ཤེས་ཀྱི་རེད་བ། ང་ཚང་མ་ལོ་འདས་པ་ད་ལྟ་བ་མ་འོངས་པ་ཟེར། ད་ཕར་བཙལ་ག་ཕྱིན་པ་ཡིན་ན། ད་ལྟ་བ་ཟེར་ཡ་དེ། ད་ལོ། ཟླ་བ། ཞག་ཆུ་ཚོད། སྐར་མ། སྐར་ཆ་བྱས་པ་འདུག་ཕྱིན་པ་ཡིན་ན། སྐར་ཆ་གཅིག་འདས་པ་རེད། སྐར་ཆ་གཅིག་ཕན་ཆད་དེ་འདས་པ་རེད། སྐར་ཆ་གཅིག་ཚུན་ཆད་དེ་མ་འོངས་པ་རེད། ད་ལྟ་བ་མི་འདུག་ག་ད་ལྟ་བ་མེད་ན་གང་ལ་ལྟོས་ནས་འདས་པ་དང་གང་ལ་ལྟོས་ནས་མ་འོངས་པ་ཡིན་བཞག་ཤེས་མ་རེད་བ། བྱས་ཙང་འདས་མ་འོངས་ལྟོས་གཞི་ད་ལྟ་བ་ཁོ་རང་མ་རྙེད་དུས། འདས་མ་འོངས་ཟེར་དེ་བཞག་མ་ཤེས་པ་བཟོ་ཞིག་འདུག་ག་ད་མ་ལྟ་མ་ཤེས་པ་ག་ནས་བཞག་ཐུབ་རེད་བ། ད་ལྟ་བ་ལ་ཡ། སྐར་མ་ད་ལྟ་བ་ཟེར་ལབ་པ་ཡིན་ན་ཐུང་ཐུང་རེད། བདུན་ཕྲག་ད་ལྟ་བ་ཟེར་ལབ་ན་ག་རོ་རིང་རུ་ཕྱིན་པ་རེད། ཟླ་བ་ད་ལྟ་བ་ཟེར་ལབ་ན་དེ་ལས་རིང་རུ་ཕྱིན་པ་རེད། ལོ་ད་ལྟ་བ་ཟེར་ལབ་ན་དེ་ལས་རིང་རུ་ཕྱིན་པ་རེད། ད་ང་ཚོ་བས་བསྐལ་པ་ད་ལྟ་བ་སེན་ཅུ་རི་ད་ལྟ་བ་ཟེར་ལབ་པ་ཡིན་ན་ལོ་100་ཐམ་པ་ཡོད་རེད། བསྐལ་པ་ད་ལྟ་བ་ཟེར་ལབ་ན་བས་ད་ཧོལ་ཁོ་ག་ཚོད་ད་དེ་ཁོ་སི་མོ་སི་ཟེར་རེད། འོ་ད་དེའི་དེ་ཁོ་ར་ཆ་ཚང་གཅིག་སྒང་ལ་བསྐལ་པ་འགྲོ་བསྡད་ཀྱི་རེད་བ། བྱས་ཙང་ཀ་ཁོ་རང་མཚན་པ་གང་མི་འདུག་ག་ཁོ་ལྟོས་ནས་བཞག་རྒྱུ་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོ་འཇིག་རྟེན་སྤྱི་འཇིག་རྟེན་ཡོངས་གྲགས་ལས་ཁོ་བསམ་བློ་མ་བཏང་མ་གཏོགས་མང་པོ་ཅིག་ལྟོས་གྲུབ་ཀྱི་ཐོག་ནས་བཞག་བཞག་པ་ཤ་སྟག་རེད་འདུག་བ། ཕན་ཚུན་ལྟོས་ནས་བཞག་ཡག་ཞིག་མ་གཏོགས་ལྟོས་མེད་རང་དབང་གི་ཡོད་པ་ཅིག་ཕལ་ཆེར་ཡོད་མ་རེད། ད་ཡིན་ནའི་ང་ཚོ་བློ་ལ་ཡ་ཧོབ་ཁ་ལ་ད་ཅིག་ལྟོས་མེད་རང་དབང་གི་ཡོད་པ་ཅིག་བློ་ལ་བློ་འཁྲུལ་པའི་བག་ཆགས་ཀྱི་དབང་གིས་ཤར་བསྡད་པ་རེད་མ་གཏོགས། ང་ཚོའི་འཇིག་རྟེན་གྱི་རྣམ་གཞག་མང་པོ་ཅིག་ལྟོས་ནས་བཞག་པ་ཤ་སྟག་རེད་ཤག་ཡང་ན་འབྱུང་འགྱུར་ཅིག་ལ་བསམ་བཏང་ནས་ཨེ་ནི། ག་ཟེར་དགོས་རེད་བ་གི། ཡང་ན་འདས་པ་གཅིག་ལ་བསམ་བློ་བཏང་། ཡང་ན་འབྱུང་འགྱུར་གཅིག་ལ་བསམ་བློ་བཏང་ནས་ཨ་ནི་དེ་དང་དེ་ཐ་སྙད་སྦྱར་ཤེས་པ་མང་པོ་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྟེན་ཅིང་འབྲེལ་ལྟོས་ནས་གྲུབ་པ་ཟེར་དེ་ད་འདི་འདྲའི་ཐོག་ནས་བཤད་བསྡད་ཀྱི་ཡོད་རེད། ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ། 那昨天我们讲到了这个我呢，在没有观察的状况之下呢，有这个我的存在，但是我如果去寻找的时候呢，其实身心从哪里找呢，都找不到我。那一般我们很多人会觉得说，我的心呢，应该就是我，好像这个从我的心识当中呢，要来安立这个我的存在。那一般呢，一般的人有这种想法。那其实，在佛教的这个宗义派里，宗义里面，宗派者呢，连随教行的唯识派，他也认为说有八俱识，也是他认为阿赖耶识呢，它就是所谓的这个我，那它是无记的状态，它是一个补特伽罗。那以中观来讲呢，就是中观自续派，他在名言上承认这个有自相的存在。他认为这个我呢，平时我们看到这些诸法有自性呢，那这样的量呢，其实它对这个有自性的这方面来讲呢，它是没有错乱的。那再更深一步去寻找它是不是真实的存在的时候呢，他才说这些全部都是无真实有。那像这样的一个自续派来讲，他认为说我们这个补特伽罗去寻找的时候呢，他是也要找得到。那他找到什么呢？他就找到一个叫识相意识。那识相意识的意思就是说，我们的意识呢，就是所谓的这个我。但是它这个意识呢，并不是说靠这个五个感官呢所引生的这样的一个心识。比如说，我们靠眼睛看到什么东西，我们想说这个东西好看什么的，并不是指这个感官所引生的这个心识。那当然，它指的呢，也不是，我们如果安立说我们在睡觉的时候呢，这个心识是我也不行的，因为我们也没有在睡觉的这个状况，或者说在做梦的这个心识，说它是我这样的想法，其实也不正确的。那同样在昏厥过去的时候，我们说那时候有我的，其实那时候是没有心识的。说这个心识是我，其实这样道理是行不通的。那虽然我们有一个最细微的这个心识，但是最细微的心识，我们说它是我也很奇怪，因为最细微的心识，它有时候它是属于在睡眠的状况。那如果我们这个心识是我的话，就等于说我有睡眠的状况，那其实这是很奇怪的。所以这样的来去观察之后，我们可以知道说，在没有观察的任何状况的时候呢，其实呢，我呢是存在的，但是观察不管从内外，我们身心哪个方面去观察，是无法存在的。那外在的色法一样，外在的这个色法呢，它必须要有它的方分。那连最细微、最细微的这样的微尘呢，其实你说它可能没有东西南北的方向，但是呢，其实它还是有一种移动的这个性质，因为它有一个移动的性质，就有一个前后了，所以说我们它还是有它的这个支分或者是它的部分呢。那这个道理就是在中论的第二品的时候呢，观那个来去品的时候有提到，那就是说，我们走的时候呢，有走的这个动作呢，有一个是已经有个是在走，那有一个是已经去了，这两个是绝对少不了了。那同样的这个分，有分跟分呢，这两者呢，其实也是互相关待的。没有有分的话呢，那我们也如果没有这个分的话呢，我们找不到这个有分。所以这两者呢，也是去寻找的时候，也是找不到一个这样的独立的分跟有分的存在。那同样以心识来讲呢，也是没有无刹那分的这样的一个心识，因为一个心识呢，不管再怎么去分它，最细微就是最短刹那的心识，其实它也有一部分是跟前面它的过去是有相关联的，有一部分跟它的未来有相关联的，所以也没有这样一个独立的这个心识。所以说，就是从这个当中我们可以知道说，不管是色法、心法呢，我们都没办法去寻找的时候呢，很明确的说指出，哎，这个东西它就是这样的一个，那这个存在。那所以我们就提到了这个因果缘起呢，那这个因果缘起的意思就是说，果呢，它必须要依赖因而有，那没有因就没有果，他们这两个有这样的一个相属的这个关系。那果也是依赖因而有，这是就是我们刚刚所提到这个道理。但是更深入来去探讨的话，那因呢，其实它也是依赖有果的，因为所谓的因呢，就是它能够作为助伴，它能助伴，它能助伴呢，就是说它能够帮助某一个法的这个，某一个法的，或是某一个果的这个存在，它可以制造这个东西的存在。那所以说，没有果的话呢，我们怎么能够说这是因呢？这是哪一个果的因呢？所以说因呢，其实呢，它也是要观待这个果的，不只是果的这个存在，它必须要因的产生，连因它的本质、它的本性来讲，它也必须要有果，我们才能够因的存在。所以因果它是互相这个互相观待而有。那以果来讲呢，它其实它本身也是要，它有一个自己的一个果。那果因为它有一个果，所以果也变成因。那因呢，它是有一个因，所以说因本身它也是一个果，所以因果其实它们是互相观待而存在的。那在这个中，就所以说这个互相观待存在的这个道理呢，其实在中观的论典，就是月称菩萨的著作里面就提到，他是说所量呢，它要观待这个量，那这个量呢，它也要观待这个所量，这两者是互相观待的。那唯识派来讲，他还没办法安立这个道理，所以说他认为说呢，他必须要一个量来去安立什么所量的存在，那这个量呢，还要靠另外一个自证分来安立它的存在。那如果他们承认说所量与量这两者是互相观待而存在的话，他就不需要有另外一个自证分了，因为所量的存在，它可以靠这个量呢来使它就变成它是存在的。那量呢，也因为所量存在，所以量也是存在。那以三世来讲呢，譬如说以现在三世来讲呢，以现在世呢，我们譬如说有一年，然后一月、一天，然后一个小时，那甚至一分钟呢，那其实呢，一分钟里面呢，我们仔细去分析的话呢，其实有一部分已经过去了，或者一秒钟里面有一部分已经过去，有一部分还没有来。那真正的现在是在哪里呢？我们这样去找的话呢，好像是过去跟未来这两者的基础，现在是找不到的。但是现在世我们这样去找的时候是找不到。那如果要安立一个现在世的话，其实也可以说，这一秒钟是现在世，或者是说，比如说这一个小时现在世，或是今天是现在世，或是这个月是现在世，这个世纪是现在世，或者说这一劫啊，这个宇宙存在的这个时间是现在世。但是我们只可以这样来去用名言去安立这样的一个现在。其实我们仔细去找哪一个才是现在世的话，这样去找，其实后来就变成一个也是已经过去，一个是还没有来，那哪一个才是现在？其实这样的一个独立的现在世，其实是这样的现在其实是不存在的。它所以说我们三世过去、现在、未来这三者呢，就只有名言而安立，它必须要观待其他的诸法，我们才能够这个安立。那事实上虽是如此，但是我们往往在日常生活当中，我们看到这些万法的内在万法、内外的法的时候，我们却看到这些是很真实，然后它是有自性的这个存在。所以世界上有很多东西呢，其实它是要靠未来可能会产生，所以才安立现在是这样的一个状况，或者说因为过去产生了，所以才安立现在这样的一个诸法。所以世间的任何的所有的一些道理，或是我们所认知的这一切呢，完全都是要靠观待、依赖而安立的。 ཡ། ད་དབུ་མ་རྩ་བ་ཤེས་རབ་ནང་ལ་ཡ། རྩ་བ་ཤེས་རབ་རབ་བྱེད་20་པའི་ནང་ལ་ཡ། ཨ་ནི་དངོས་སྨྲ་བས་ཨ་ནི་ཐ་སྙད་དུ་ཡང་རང་མཚན་མི་བཞེད་པ། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་རེད་གསུང་མཁན་གྱི་ལྟ་གྲུབ་དེ་ལ་ཡ་ཨ་ནི་དངོས་སྨྲ་བས་སྐྱོན་བརྗོད་བྱས་ནས། ད་དབུ་མ་པ་ཁྱོད་རང་གིས་ཆོས་ཐམས་ཅད་ངོ་བོ་ཉིད་གྲུབ་པས་སྟོང་རེད་ཟེར་གྱི་རེད། ངོ་བོ་ཉིད་ཀྱིས་མ་གྲུབ་ན་ཁོ་རང་གི་ངོ་བོ་ཉིད་ཀྱིས་མ་གྲུབ་ན་ངོ་བོ་མེད་པ་ཆགས་འགྲོ་གི་ཡོད་རེད། ངོ་བོ་ཅིག་ཡོད་ན་ཁོ་རང་ངོ་བོ་དེ་གྲུབ་བསྡད་ཡོད་རེད། ས་ངོ་བོ་གྲུབ་པའི་ཁོ་རང་ངོ་བོ་ཅིག་ཡོད་པ་ཡིན་དུས་ཙ་ནས་ངོ་བོ་ཅིག་གྲུབ་བསྡད་ཡོད་རེད། ད་ངོ་བོ་གྲུབ་པ་དེ་ཨེ་ནི་ད་ངོ་བོ་ཡོད་པ་ཟེར་ནས་ཟེར་རྒྱུ་རེད་པ། དེ་ཡོད་མ་རེད་ཟེར་ལབ་པ་ཡིན་ན་ད་གང་ཡང་མེད་པ་ཆགས་འགྲོ་གི་འདུག་བ་ཟེར་ནས། བྱས་ནས་བ་ད་སྐྱོན་བརྗོད་ད་ཅིག་ག་སོགས་རེད་བོད་སྐད། འཇིག་རྟེན་ལས་འདས་མ་འདས་ཐ་སྙད་ཀྱི་པའི་འཇིག་རྟེན་ཡོངས་གྲགས་ཀྱི་པའི་ཐ་སྙད་པའི་རྣམ་གཞག་ཚང་མ་ལོག་ནི་བཞག་མ་ཐུབ་པ་ཅིག་རེད། ཁྱོད་རང་གི་ངོ་བོ་ཉིད་ཀྱིས་གྲུབ་པ་ཁས་མ་བླངས་ན་ད་གང་ཡང་བཞག་ཐུབ་ཀྱི་མ་རེད་ཟེར་ནས། རྣམ་གཞག་གང་ཡང་བྱེད་ཐུབ་ཀྱི་མ་རེད། ཨེ་ནི་མངོན་སུམ་ལ་སྙོན་པ་རེད་ཟེར་ནས་ཚུར་འདུག་སེ་གནོད་པ་འཕེན་ནས། ད་དེ་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ཕར་ལན་སྐྱོན་དུས་ཙ་ནས། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་མི་འགྱུར་ཟེར་ནས་གསུངས་བཞག་དེ་གིས་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་ཉིད་ཀྱི་ལྟ་བ་ཅིག་ཁས་ལེན་པ་ཡིན་ན། ཨེ་ནི་བྱ་བྱེད་ཚང་མ་འཇོག་ཐུབ་ཀྱི་རེད། ལྟོས་གྲུབ་ཀྱི་རྣམ་གཞག་ཚང་མ་བཞག་ཐུབ་ཀྱི་རེད། ངོ་བོ་ཉིད་ཀྱིས་གྲུབ་པ་ཁས་བླངས་ན་ལྟོས་གྲུབ་ཀྱི་རྣམ་གཞག་བཞག་ཐུབ་ཀྱི་མ་རེད་ཟེར་ནས་འོ་ད་དེ་གསུང་གི་ཡོད་རེད། དེ་གསུངས་ནས་ར་བ་རེད། དེའི་མགོ་དེ་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་ལན་མ་སྐྱོན་གོང་དེ་འདི་གསུང་གི་འདུག་བ། དངོས་སྨྲ་བ་ལ་ཡང་ལན་མ་སྐྱོན་གོང་དེ། དངོས་སྨྲ་བ་ཁྱོད་རང་གིས་སྟོང་ཉིད་ཀྱི་ལྟ་བའི་དགོས་པ་མ་ཤེས་པ་རེད། སྟོང་ཉིད་ཀྱི་ལྟ་བའི་སྟོང་པ་ཉིད་ཀྱི་ངོ་བོ་མ་ཤེས་པ་རེད། ཨེ་ནི་སྟོང་པ་ཉིད་ཀྱི་དོན་མ་ཤེས་པ་རེད་གསུངས་འདུག་སྟོང་པ་ཉིད་ཀྱི་དགོས་པ་མ་ཤེས་པ་རེད། སྟོང་ཉིད་ཀྱི་དགོས་པ་ག་རེ་ཟེར་ན་དམིགས་གཏད་ཤེས་དགོས་པ་རེད། ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པ་ཞིག་བཞག་པ་ཡིན་ན་དམིགས་གཏད་ལྷག་བསྡད་ཀྱི་འདུག་ཁ་སང་དུ་ཞུས་པ་དེ་རེད། ཙང་དེ་འདྲ་ཡིན་དུས་ཙང་ནས་དམིགས་གཏད་མཐའ་དག་ཤེས་དགོས་དུས་ཙང་ནས་ཨེ་ནི། ཕར་ངོས་ནས་གྲུབ་པའི་ཆོས་གང་ཡང་མེད་པ་ཅིག་གིས་དང་རང་ངོས་ནས་གྲུབ་པའི་ཆོས་གང་ཡང་མེད་པ་ཅིག་གིས་ཐག་ཆོད་པའི་བློ་ཅིག་བྱུང་ན་དམིགས་གཏད་ཤེས་ཐུབ་འདུག་ཙང་དེ་འདྲ་ཡིན་དུས་ཙང་ནས་ཁ་སང་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དམིགས་གཏད་མཐའ་དག་བཤིག་ཐུབ་ཡག་གི་ལྟ་བ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པར་ལྟ་བའི་ལྟ་བ་དེ་ཁོ་ན་མ་གཏོགས་གཞན་གྱི་དཔེར་ན་གཟུང་འཛིན་གཉིས་སྟོང་གི་ལྟ་བ་ལྟ་བུའི་ཨེ་ནི་དམིགས་གཏད་རྩ་བཤིག་ཐུབ་ཀྱི་མི་འདུག་ག་ཕྱི་དོན་ཁེགས་པའི་དབང་དུ་བྱས་པ་ཡིན་ན་ཡང་སེམས་ཀྱི་བདེ་སྡུག་དེ་བདེན་པ་རང་སེམས་པ་ཞིག་ཁས་བླངས་ཡོང་དུས་ཙང་ནས་སེམས་ཀྱི་བདེ་སྡུག་གི་དམིགས་གཏད་བཤིག་མི་འདུག་ག་ཙང་དེ་འདྲ་ཡིན་དུས་ཙང་ནས་འོ་ད་སྟོང་ཉིད་ཀྱི་ལྟ་བའི་དགོས་པ་དེ་དམིགས་གཏད་རྩ་བཤིག་ཐུབ་པ་ཞིག་དགོས་ཀྱི་རེད་ཅིག་བྱས། ཨེ་ནི་སྟོང་པ་ཉིད་ཀྱི་ངོ་བོ་དེ་ཨེ་ནི་གང་ལྟར་བོད་ཀྱི་སྤྲོས་པ་ཉེར་ཞི་གསུངས་པ་ནང་བཞིན་གྱི་གནས་ལུགས་ཀྱི་དོན་དཔྱིས་ཕྱིན་པ་བོད་ཀྱི་ངེས་བསྡད་པའི་བློ་དེ་གི་ངེས་ངོ་ལ་ཡ་ཨེ་ནི་སྣང་བ་ཚང་མ་ལ་ཕར་འགག་འགྲོ། ཆོས་ཅན་གྱི་སྣང་བ་དེ་འགག་འགྲོ་ཡ་ཅིག་ཡོང་གི་ཡོད་དེ་རེད་པ། ད་དེ་ངས་ད་གལ་ཆེ་ཤོས་དེ་འདི་རེད། འདི་ངས་ཞུ་ཡ་དེ་ད་སྟོང་ཉིད་ཀྱི་དོན། སྟོང་ཉིད་ཀྱི་དོན་གསུངས་ཡོང་དུས་ཙང་ནས་ཨེ་ནི་རྩ་བ་ཤེས་རབ་ནང་ལ་ཡ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། ཁ་སང་མོ་ཞིག་ཞུ་ཡིན་པ། སྟོང་པ་ཉིད་ཟེར་དེ་ཡ་དེ་ཅིག་སྟོང་གཞི་ཅིག་ཡོད་ནི། སྟོང་གཞི་ཁོ་རང་གི་ཡོད་སྟངས་དེ་གཞན་ལ་བརྟེན་ནས་གྲུབ་པ་མ་གཏོགས་རང་དབང་གིས་གྲུབ་མེད་བསྡད་པ་ཅིག་རང་དབང་གིས་གྲུབ་པའི་སྟོང་པ་དེ་ལ་སྟོང་པ་ཉིད་ཟེར་གྱི་ཡོད་རེད། རེད་མ་གཏོགས་གང་ཡང་མེད་པའི་སྐད་ཆ་ཁྱོན་ནས་མ་རེད། འོ་ད། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། རྟེན་ཅིང་འབྲེལ་པར་འབྱུང་བ། རྟེན་ཅིང་འབྲེལ་པར་འབྱུང་བ་དེ་སྟོང་པ་ཉིད་སྟོང་ཟེར་ཡ་དེ་རྟེན་ཅིང་འབྲེལ་པར་འབྱུང་བ་མིན་པ་རང་དབང་གིས་གྲུབ་པའི་སྟོང་པ་དེ་ལ་སྟོང་པ་ཟེར་ལབ་པ་རེད། ཙང་དེ་འདྲ་ཡིན་དུས་ཙང་ནས་དེ་གི་ཨེ་ནི་གོ་བ་དེ། དེ་ནི་བརྟེན་ནས་བཏགས་པ་སྟེ། ཆོས་གང་དང་གང་ཡིན་ནའི་ཆོས་དེ་དང་དེ་གྲུབ་སྟངས་འདི་གཞན་ལ་བརྟེན་ནས་གྲུབ་པ་ཡིན་དུས་ཙང་ནས་རང་དབང་གིས་གྲུབ་པའི་སྟོང་པ་ལབ་དུས་རྟག་པའི་མཐའ་ཟེར། གཞན་ལ་བརྟེན་ནས་གྲུབ་ཡ་ཡོད་བསྡད་མཁན་ཅིག་གཞན་ལ་བརྟེན་ནས་ཡོད་བསྡད་མཁན་ཅིག་པ་ཡིན་དུས་ཙང་ནས་མེད་པའི་མཐའ་ཟེར། དེ་འདྲ་ཡིན་དུས་དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་གསུངས་བཞག་ཡ། འོ་ད་འདི་གི་ད་སྟོང་ཉིད་ཀྱི་དོན་འདི་དེ་འདྲ་ཅིག་རེད་ཅེས་གསུངས་ཡོད་རེད། ད་ལྟ་འདིའི་གཞུག་དེ་འདི་འདུག་ག་བརྟེན་ནས་འབྱུང་བར་འགྱུར་བ་དང་། བརྟེན་ནས་འགག་པར་འགྱུར་བས་ན། གཅིག་ཀྱང་ཡོད་པ་མ་ཡིན་ན། བྱིས་པ་ཇི་ལྟར་རྟོགས་པར་བྱེད། རི་བོང་བ་ལང་རྭ་ཡི་དཔེ། རི་བོང་གི་རྭ་ཟེར་དུས་ག་སོགས་རེད་བོད་སྐད། གཏན་ནས་མེད་པ་དེ་བྱས། འདི་མཐའ་གཅིག་བྱས། བ་ལང་གི་རྭ་ཟེར་ལབ་དུས་ཐ་སྙད་དུ་ཡོད་པ་དེ་བྱས། 空性呢，其实它并不是指所有东西都没有，它必须要有这个空掉有自性的这样的一个基础。那这样的一个基础，它必须要依赖其他的诸法，才有这样一个基础的存在。所以它就是它需要依赖，因为依赖呢，所以说不依赖的自主的存在，这种自性呢，也就是所谓的常边呢，就是靠此断除了。然后这些依赖而存在，然后这些万法呢依赖而存在，然后它又是要就是靠这个分别心来去安立，因为靠这样的一个其他分别心安立，所以说呢，它并不是完全没有的，它不仅仅是远离了这个常边，它也远离了断边，因为它也是存在的。所以说，我们讲说哦缘起的道理的时候，就可以知道说，这些缘起就是缘就是依赖的意思嘛，依赖而有，所以说不依赖的这样的一个常边，它就去除了。然后依赖而有，那它是有嘛，对不对？所以说它是安立而，就是靠依赖其他的诸法而假立，所以说它是远离了这个断边。那这个道理呢，也就是讲到说，这个中道呢，它是远离了这个常断，远离了这个常断两边的。那这个现在就念到差不多在第32个偈颂这里。何以兔角喻成立善逝及诸法皆中观？他这里有讲到这个兔角跟这个牛角的意思。他这里所谓的兔角跟牛角，就是兔角是不存在，但牛角是存在的。它也就是靠这样的一个空性的道理呢，靠这个缘起的道理，我们可以知道说这些是依赖而有，所以说它是去除了常边，不仅是去除了常边，靠依赖它有假立的这个法，所以说这些法呢，它也是这个，它也是存在，所以说远离了这个断边，所以这个才是真正的这个中观。 ཨོ་ཡ། འགྲིག་སོང་། ད་དེ་ནས། ཇི་ལྟར་ཉི་ཟླ་སྐར་མའི་གཟུགས། དྭངས་བའི་སྣོད་ཀྱི་ཆུ་ནང་དུ། གཟུགས་བརྙན་མཐོང་བར་གྱུར་པ་ལྟར། མཚན་ཉིད་རྫོགས་པའང་དེ་དང་འདྲ། ཅིག་གཟུགས་བརྙན། དཔེར་ན་མེ་ལོང་ནང་གི་བྱད་བཞིན་འདྲ་བོ། ཡང་ན་ཅིག་ཆུ་ཡི་ནང་ལ་ཡ་ཨེ་ནི་ཅིག་ཉི་ཟླ་ལ་སོགས་པའི་ཅིག་གཟུགས་བརྙན་ཤར་བསྡད་ཡ་དེ། ང་རང་ཚོ་འཇིག་རྟེན་ཡོངས་གྲགས་ལ་དེ་མི་བདེན་པ་རེད་པ། ད་མི་བདེན་པ་བརྩི་གི་རེད་པ། མི་བདེན་པ་བརྩི་གི་རེད་དེ། མི་བདེན་པའི་ཆོས་དེ་འཛིན་བྱེད་ཀྱི་བློ་ཅིག་ཡོང་གི་ཡོད་རེད། གཟུགས་བརྙན་འཛིན་པའི་བློ་ཅིག་ཡོད་རེད། གཟུགས་བརྙན་འཛིན་པའི་བློ་དེ་གཟུགས་བརྙན་སྒྲུབ་བྱེད་ཀྱི་ཚད་མ་རེད། གཟུགས་བརྙན་འདུག་ངས་མཐོང་གི་འདུག་བ་ཟེར་ལབ་དུས་ཙང་ནས་གང་ལྟར་གཟུགས་བརྙན་སྒྲུབ་བྱེད་ཀྱི་ཚད་མ་རེད་པ། ད་ཙང་གཟུགས་བརྙན་བདེན་པ་མ་རེད་དེ། ཡིན་ནའི་གཟུགས་བརྙན་དེ་གཟུགས་སུ་མེད་བསྡད་པ་བྱས་ནས། ཁོ་ག་ཟེར་དགོས་རེད། བོད་སྐད། བྱད་བཞིན་གྱི་གཟུགས་བརྙན་ཙམ་རེད། ཉི་ཟླའི་གཟུགས་བརྙན་ཙམ་རེད་མ་གཏོགས་ཉི་ཟླས་སྟོང་བསྡད་ཡོད་རེད་པ། ཉི་ཟླས་སྟོང་བསྡད་ཡོད་དེ། ཉི་ཟླའི་གཟུགས་བརྙན་ཆགས་བསྡད་པ་དེ་ཡོད་རེད་པ། ད་བྱས་ཙང་ཀ་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད་དེ། བརྟེན་ནས་བཏགས་པའི་ཆོས་དེ་དང་དེ་ཡོད་རེད་པ། ད་སྣང་ཡང་མི་བདེན་པ་ཅིག་ཕ་གི་ཡོད་རེད་པ། ད་དེ་གསུང་གི་འདུག་བ། གཟུགས་བརྙན་མཐོང་བར་འགྱུར་བ་དང་། མཚན་ཉིད་རྫོགས་པའང་དེ་དང་འདྲ། ཐོག་མ་བར་དང་མཐར་དགེ་བ། བསླུ་བ་མེད་ཅིང་བརྟན་པ་ཡི། དེའི་རྟེན་དེ་ཕལ་ཆེར་བོད་ས་བརྟན། ཆོས་བརྟན་པ་ཟེར་ཡ་རྟེན་དེ་སྦྱར་ནས། ཡང་ན་བོད་ར་བརྟན་བྱས་ན། བརྟན་པ་ཟེར་ཡ་ད། བརྟན་པ་དང་གཡོ་བའི་བརྟན་པ་དེ་བྱས། ཕལ་ཆེར་བརྟན་པ་ལ་སྦྱར་ནས་འགྲིག་མི་འདུག་བསམ་གི། ཡང་ན་ད་གང་ལྟར། ཐོག་མ་བར་དང་མཐར་དགེ་བ་ཟེར་ནས། ད་གིན་དཔེར་ན་ད་སངས་རྒྱས་ཀྱི་ཆོས་ཀྱི་ད་མ་བཤད་ཡིན་དུས་ཙང་ནས། ངས་ག་ས་ཅིག་བསོད་ནམས་མ་ཡིན་པའི་ལས་ལྡོག་ནས་མངོན་མཐོ་སྒྲུབ་ཡ། དེ་ནས་ཡ་ཨེ་ནི་ངེས་ལེགས་སྒྲུབ་ཡ། དེ་ནས་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ཟེར་ལབ་དུས་ཐོག་མ་བར་དང་མཐར་དགེ་བ་ཞིག་སླེབས་ཡོང་གི་འདུག་བྱས་ཙང་དེ་ལྟ་བུའི་སངས་རྒྱས་ཀྱི་ཆོས་བསླུ་བ་མེད་ཅིང་བརྟན་པ་ཟེར་ན་འགྱུར་བ་མེད་པ་རུ་ཅིག་སྔ་ཕྱི་ད་བར་འདི་འགྲིག་འདུག་ག་ས། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུས་སྟོང་པ་དང་། སྟོང་པའི་ག་ས། ཕས་རྒོལ་མཐའ་དག་འཇོམས་པ། ལྟ་བ་འགལ་འདུས་སྟོང་པ་དང་ག་ས། སྐྱེ་ཀུན་དོན་གཉིས་སྒྲུབ་བྱེད་པའི། ལུགས་འདིར་ཁོ་བོ་སྤྲོ་བ་འཕེལ་གསུངས་པ་ནང་བཞིན་གྱི། དེ་འདྲའི་གི་སྒོ་ནས་བསྟན་པའི་གོ་བ་ཅིག་ལེན་ཐུབ་འདུག་བ། ཡང་ན་བསླུ་བ་མེད་པའི་རྒྱལ་བའི་བསྟན་པ། དེ་བཞིན་དུ། ཨ་ནི་བདག་མེད་པའང་ཐོག་མཐའ་བར་གསུམ་དུ་གལ་ཆེ་བ་བྱ་ཆོག་མི་གསུང་གི། ཁ་སང་ཞུས་པ་ནང་བཞིན་རེད། དབང་པོ་རྣོན་པོའི་དབང་དུ་བྱས་ན། བྱང་ཆུབ་ཀྱི་སེམས་མ་སྐྱེས་གོང་ལ་སྟོང་ཉིད་ཀྱི་ལྟ་བའི་གོ་བ་ཆགས། སྟོང་ཉིད་ཀྱི་ལྟ་བ་ལ་ངེས་པ་ཐོབ། སྡུག་བསྔལ་ཟད་རུང་ཡིན་པ་མཐོང་། བྱང་ཆུབ་ཟད་ཅིག་ངོ་འཕྲོད། བྱང་ཆུབ་ཐོབ་རུང་ཡིན་པ་ཤེས། དེ་འདྲའི་གི་ཐོག་ནས་བྱང་ཆུབ་ཀྱི་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་སྐྱེ་ཡ་ཅིག་འདུག་བ། དེ་ཙམ་དུ་མ་ཟད་པའི་ཐར་པ་དོན་གཉེར་གྱི་བློ་སྐྱེ་བ་ལ་ཡང་སྟོང་ཉིད་ཀྱི་ལྟ་བ་དགོས་ཀྱི་འདུག་བ། སྟོང་ཉིད་ཀྱི་ལྟ་བས་ཐར་པ་ཡོད་པ་ཅིག་གོ་བ་ལེན་གྱི་རེད་བ། གཞན་ཐར་པ་སངས་རྒྱས་ཀྱིས་གསུངས་པ་རེད་ཡོད་ཡིན་པ་རེད་ཟེར་ཡ་ཅིག་ཨ་ནི་ཐར་པའི་མིང་ཙམ་གཅེར་བུ་པས་ཡིན་འདོད་ཀྱི་ཡོད་རེད། གྲངས་ཅན་པས་ཡིན་འདོད་ཀྱི་ཡོད་རེད། དེ་དང་དེ་ད་ཐར་པ་འདོད་མཁན་གཞུང་གཞན་དག་ཡང་ཕལ་ཆེར་ད་ག་ཚོད་གྲུབ་མཐའ་གཞན་དག་ཡང་ཡོང་གི་ཡོད་རེད། ཡིན་ནའི་ཐར་པའི་ངོ་བོ་དེ་དྲི་མ་ཆོས་ཀྱི་དབྱིངས་སུ་ཞི་བ་དེ་འདྲ་ཅིག་ལ་ཡ་ད་བསམ་བློ་བཏང་ཡ་དེ་མི་འདུག་ག་རྩ་བ་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་ལ་བརྟེན་ནས་ཐར་པ་ངོ་ཤེས། ཐར་པ་ངོ་ཤེས་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་ཡ་དེ་ཡོང་གི་རེད་བ། སྟོང་ཉིད་ཀྱི་ལྟ་བ་ལ་བརྟེན་ནས་མ་རིག་པ་ངོ་ཤེས། མ་རིག་པ་སྤངས་པས་ད་ཐར་པ་སྒྲུབ་ངེས་ཡིན་པ་ཅིག་གི་བསམ་བློ་ཅིག་འཁོར་ཐུབ་ཀྱི་རེད་བ། སྟོང་ཉིད་ཀྱི་ལྟ་བ་ལ་བརྟེན་ནས་དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་གྱུར། ཉེས་ཀུན་རྩ་བ་ལྡོག་ཕྱིར་རོ། ཁྱོད་ཀྱིས་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་ཕྱིར། ཕྱིའི་སྐྱོན་རྣམས་འབུད་པ། བདག་ཏུ་ལྟ་བ་བསྟེན་ཕྱིར་རོ། ཨེ་མའོ། མཁས་པས་འདི་ཉིད་ཀྱི། ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ཁོང་ནས་ནི། ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཟེར་གསུངས་པ་ནང་བཞིན་གྱི་སྐྱབས་འགྲོའི་དད་པ་ཐུན་མོང་མ་ཡིན་པ་ཅིག་འདིས་དྲངས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། འོ་དེ་འདྲ་ཡིན་དུས་ད་སྟོང་ཉིད་ཀྱི་ལྟ་བ་དེ་ཐོག་མཐའ་བར་གསུམ་དུ་གལ་ཆེན་པོ་རེད་ཡོང་འདུག་ག་དེ་འདྲའི་བསམ་བློ་བཏང་མེད་འགྲོ་བསམ་གི། གང་ཞིག་དེ་ལྟར་བདག་མེད་པའང་། ཇི་ལྟར་བདག་དང་བདག་གིར་ལྟ། ད་ཇི་ལྟར་སོ་གའི་དུས་སུ་ཆུ། དྲོའོ་ཞེས་ནི་བརྗོད་པར་བྱེད། དེ་ཉིད་གྲང་བའི་དུས་སུ་ནི། གྲང་ངོ་ཞེས་ནི་བརྗོད་པ་ཡིན། ད་འདི་དཔེ་ལ་བཀོད་ནས་ཉོན་མོངས་དྲ་བས་གཡོགས་པ་ན། སེམས་ཅན་ཞེས་ནི་བརྗོད་པ་ཡིན། ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་མཁན། ཉོན་མོངས་པའི་བག་ཆགས་ཀྱི་གཞན་དབང་དུ་ཡོད་བསྡད་པ། ཉོན་མོངས་པ་དང་དེའི་བག་ཆགས་གང་རུང་གིས་བསླད་པའི་ད་ག་སོགས་རེད་བོད་ཀྱི་ད་སེམས་ལྡན་ཟེར་བ་རེད་པས། དེ་འདྲའི་གི་སེམས་དང་ལྡན་པ་དེ་ལ་སེམས་ཅན། དེ་ཉིད་ཉོན་མོངས་བག་ཆགས་དང་བཅས་པ་བྲལ་བར་གྱུར་ན་སངས་རྒྱས་ཞེས་ནི་བརྗོད་པ་ཡིན། བརྗོད་པར་བྱ། 然后接下来我们到这个第34个这个偈颂这里，如日月星象清澈器皿中，能亲见其影圆满亦如是。那这里就提到了这个镜中的影像，或者是水中月，或者是水中这个太阳呢，其实这些呢都是不真实的这个譬喻。那看到这样的这些影像的这个心识呢，是能够成立这些法的量。那也就是说，这些影像呢，其实呢，它是不存在的。它是存在的，但是这些影像呢，它并不是月亮，它也不是太阳啊，它也不是真正的脸，但是这些还是存在的。那同样的，所有的诸法呢，我们看到它是无自性的，我们看到它是有自性，但是呢，其实它是无自性的。但是这些诸法呢，我们没办法否认它是存在。这些虽然我们看到它是看起来是我们看到它是有自性，其实这些诸法呢是假的，但是呢，它还是存在的。那接下来我们念到第35个偈颂，这里是前中后皆善，无欺诳稳固。那前中后皆善，可以这样做解释，就是之前我们讲到说，这个靠这个修学这个佛法呢，我们可以得到增上生；靠增上生呢，我们可以得到解脱；靠解脱呢，我们可以最后的得到成佛的果位，一切种智的果位。所以他才提到这个初中后皆善。然后这个之后，这里有一个叫无欺诳宣说。那法王说，这个宣说藏文呢，其实也可以把它改成变成稳固，应该可以做这样的这个理解。也就是说，佛他所讲的这个法呢，他讲经的时候，其实他是里面的所有矛盾之处呢，那完全的都去除，然后他可以让所有的听法者呢，那内心生起欢喜的。那接下来就讲到如是无我性，不计我我所，也讲到就提到说无我，它是在前中后它都是善的，都是很重要的。那像以菩提心来讲呢，有一些利根者呢，他是先证的空正见，然后他才通达这个知道菩提的存在，他知道成佛是可能的，然后靠此呢，他才生起了具足两种希求性的这个菩提心。那同样呢，因为了解空性，所以他知道说，这无明是可以断除的，然后解脱是可能的，它不是只有一个名词。那光只是解脱这个名词的，其实在这个外道的裸行派或是数量派呢，其实他们呢都也承认这样解脱这个名词，但是真正的解脱的这个道理，如果我们没有空性的理解的话呢，我们就没办法知道说这些所有的污垢呢是在法界中，然后寂静的、熄灭的。那这样的空性道理是没办法知道。那不了解这样的空性呢，也没办法真正的生起希求空性的这样的一个希求心。那就如同就是说，那个宗喀巴大师在缘起赞里面讲说，就是说，其实内道里面所讲的一切呢，其实它就是要空性的道理，都是要来破除无明的，让这个我执减轻，最后断除我执。那其实那除此以外的这些宗派，可能一些宗教，他们所讲的这些道理，都是让我们的我执呢越来越坚固。那如此这样思维之后呢，真正的对佛生起不动摇的这个信心。所以说空性呢，它不只是在前、在中期、在后期的，这三者都是很重要的。那在第36个偈颂就讲到犹如夏季水，味其是温热，若于寒天际，则味是冰冷。这是做这样的譬喻。然后它的真正的意涵是什么呢？如烦恼往复，味其是有情；若离烦恼缠，则味是成佛。那这个有情呢，只要被烦恼以及烦恼的习气它所覆盖的话，那它就是一个有情了。然后当这些有情呢，它远离了这个烦恼的束缚、烦恼之这个缠绕的话呢，那它就是佛了。 ཡ། ད་དེ་བཞག་བྱུང་རོ། 哦，先讲到这里。 哦。